བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་རིང་ངས་དེ་ཤོག་གུ་འདི་བཏང་བྱས་ཤག་དེ་གཅིག་བྱས་ཤག་གཉིས་ནས་དེ་ཁ་སང་ངས་ཊའིཔ་རྒྱག་ཆུག་གི་དེ། དེ་ལྷག་འདུག་ཁ་ས་ས་ཆ་ཞིག་ལ་ཞིག་ལྷག་ཤག་དེ་བྱས་སྐད་མིན། ཁ་སང་ང་ཚོ་གཞུང་ལྷག་མ་གཞུང་འབྲེལ་ལྷག་དེ་གི་དེ་ཡོད་ཁ་ས། ལས་འབྲས་ལ་ཡ་ཡིད་ཆེས་ཀྱི་དད་པ་རྣམ་དག་ཅིག་སྐྱེ་བ་བྱེད་དགོས་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ཅིག་མ་སྐྱེ་བ་ཡིན་ན་ཨའོ། ཁ་སང་ཤོག་གུ་ལྷག་མ་དེ་ཉི་མ་སྟོན་བ་དེ་ང་ལས་མ་ཐུབ། དེ་ཁ་སང་ང་ཚང་མ། ངས་བཏང་ཟེར། ས་ཡི་བདུན་ཕྲག་འདི་ཉིད་ལ་བདུན་ཕྲག་སྔོན་མ་བཏང་ན་འདི་གི་ལས་འབྲས་ཀྱི་རྣམ་གཞག་འདི་ང་ཀློག་འདོན་གཞན་པ་ཞིག་དགོས་ཀྱི་ཡོད་ཨ་ཅག་ལ་ཅིག་ང་དེ་གཞན་པ་དེ་ང་ཚུར་ལེན་ཐབས་ཤིག་ན་ང་ཐུག་ཤིང་ཐོན་ཐུབ་འགྲོ། འོ་དེ་འདི་ན་ཤུ་ཐུན་ཐུན་ཞིག་མ་ཤོད་མ་ངས་ད་ལྟ་འདི་ན་ལ་མང་པོ་ཞིག་བྱས་ཤག་ལགས་སོ་ལགས་སོ་ལགས་སོ། ཁ་སང་དེ་མ་རེད། ལགས་སོ་ལགས་སོ། ད་དེ་ཀློག་ཡ་བྱས་ནས་ད་ཇུ་གུ་ང་ཡ་ད་རིང་ང་ཡར་འགྲོ་གི་རེད། དེ་ཕྱི་མ་ནི་ངས་བོད་སྐད་ལྟར་བཏང་ཡོང་ན་འགྲིག་གི་རེད། ཨ་ནི་མ་ཁྱེད་རང་ཚོར་ཕར་བཏང་། བྱས་ཙང་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སྐྱེ་དགོས་རེད། འདི་མེད་ན་ཨ་ནི་ཁ་ལོག་རེད། ང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་གྱི་གཞི་རྩ་ལྟ་བུ་དེ་ཐོར་འགྲོ་གི་ཡོད་རེད་གསུངས་ཡོད་རེད་བ། འདི་འདྲ་བོ་ཅིག་རེད། གང་ཟག་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་ཟེར་ན་ང་ཚོ་ལ་ཡ་ད་ང་ཚོའི་ནང་གི་ངོ་ཚ་ཁྲེལ་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་ཡོང་གི་ཡོད་རེད། ད་ངོ་ཚ་ཁྲེལ་ཡོད་དེ་ཡག་པོ་ཆགས་ཀྱི་ཡོད་རེད། ངོ་ཚ་ཁྲེལ་ཡོད་དེ་ལས་འབྲས་ལ་ཡ་ཡིད་ཆེས་མེད་པ་ཡིན་ན་ངོ་ཚ་ཁྲེལ་མེད་ལབ་ཡ་དེ་རང་བཞིན་གྱིས་ཡང་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་ང་ཚོ་ལ་ཡ་ཆགས་ཞེན་དང་ཞེ་སྡང་ཤུགས་ཆེན་པོ་ཡོད་ས་རེད་བ། ད་བྱས་ཙང་ངོ་ཚ་ཁྲེལ་ཡོད་ཟེར་མཁན་དེ་ང་ཚོ་ལས་འབྲས་ལ་ཡིད་ཆེས་ཡོང་བསྡད་དེ་ཆོས་གཅིག་པུ་མ་ཡིན་པ་ང་ཚོ་ནམ་རྒྱུན་མི་ཚེ་ནང་བྱས་ན་ནི་ངོ་ཚ་ཁྲེལ་ཡོད་ཟེར་མཁན་དེ་དགོས་ཀྱི་འདུག་ཡ་རབས་བྱས་ལ་བ། བྱས་ཙང་དེ་སླེབས་ཀྱི་ཡོད་རེད། ཨ་ནི་ད་སྤྱོད་འཇུག་གི་ལེའུའི་ནང་ལ་བག་ཡོད་ཀྱི་ལེའུ་ནང་གསུངས་བཞག་པའི་གི་ཅིག་ཁྱད་ཆོས་ག་ལ་བ། ཡོན་ཏན་མང་པོ་ཡོད་རེད། བག་ཡོད་ཀྱི་ལེའུ་ནང་གསུངས་བཞག་པའི་ཡོན་ཏན་དེ་ཚོ་ཆ་ཚང་སླེབས་ཡོང་གི་ཡོད་རེད། ཨ་ནི་སྐྱོན་དེ་ཆ་ཚང་མེད་པ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ད་འདི་ཆོས་ཕྱོགས་ནས་བཤད་པ་ཡིན་ན་ལས་འབྲས་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་ཐུབ་ན་གང་ད་ཆོས་ཉམས་ལེན་ཡག་འགྲོ་གི་རེད། ཨ་ནི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡག་ལ་དཀའ་ངལ་མེད་པ་ཆགས་ཀྱི་རེད། དེ་བྱེད་དུས་སྐྱེ་བ་ཕྱི་མ་མངོན་མཐོའི་རྟེན་བཟང་ཅིག་མི་ལུས་དང་ལྷ་དང་མིའི་གོ་འཕང་ཐོབ་ཡག་ལ་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ཡར་ཡར་བྱེད་དུས་ཐར་པ་ཕུན་སུམ་པ་ཐོབ་པ་ལ་ཡང་ཅིག་ལམ་ཁ་གཞི་རྟེན་རུ་བཙུགས་ཀྱི་ཡོད་རེད། བྱས་ཙང་ཆོས་ཉམས་ལེན་གྱི་སྒོ་ལས་འབྲས་ནས་བཙུགས་པ་ཡིན་ལབ་ཡ་དེ་རེད། ད་དེ་བྱེད་དུས་ང་ཚོ་ཁ་སང་ཞུ་མཚམས་དེ་ག་ལ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སྐྱེ་དགོས་ཡོད་ན་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་དང་མ་སླེབས་ལབ་ཡ་དེ་ག་འདྲས་ཧ་གོ་གི་རེད། དེ་རྟགས་མཚན་ག་འདྲ་ཡོད་རེད། ཅེས་ཡིན་དུས་ཁ་སང་དབུ་མ་རིན་ཆེན་ཕྲེང་བ་ནང་མགོན་པོ་ཀླུ་སྒྲུབ་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཡང་ཚིག་འདི་ངས་བསྐྱར་དུ་ཅིག་དྲངས་ཀྱི་ཡིན་རོ། རྫུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན་གསུངས། བྱས་ཙང་རྫུན་པ་བྱས། ཞེ་སྡང་བྱས། འཇིགས་པ་བྱས། རྨོངས་པ་བྱས་བཞི་འདུག་ཨ། འདི་རྫུན་པའི་སྒོ་ནས་ཆོས་ལ་མི་ལྟ་བ། ཞེ་སྡང་སྒོ་ནས་ཆོས་ལ་མི་ལྟ་བ། འཇིགས་པའི་སྒོ་ནས་ཆོས་ལ་མི་ལྟ་བ། རྨོངས་པའི་སྒོ་ནས་ཆོས་ལ་མི་ལྟ་བ། འོ་དེ་མི་ལྟ་བ་བཞི་དེ་ཆོས་ལ་མི་ལྟ་བ་བཞི་དེ་ཡོང་བ་ཡིན་ན་ད་ལས་འབྲས་ལ་དད་པ་ཡིད་ཆེས་ཀྱི་དད་པ་རྣམ་དག་སྐྱེ་བའི་རྟགས་རེད། ཆོས་ལ་འདི་བཞིའི་སྒོ་ནས་ཆོས་ལ་ལྟ་བ་ཡིན་ན་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་པའི་རྟགས་རེད། ཅེས་གསུངས་འདུག་ད་ཁ་སང་ཞུས་པ་ནང་བཞིན་རེད། ཆོས་ལས་འདའ་དང་མི་འདའ་ལབ་ཡ་དེ། ཅིག་རེད་བ། རེད། ཆོས་ལས་འདའ་དང་མི་འདའ་ལབ་ཡ་དེ་ད་ཆོས་དང་འགལ་མི་འགལ་ལྟ་དགོས་པ། ཆོས་དང་འགལ་མི་འགལ་ལྟ་ཡ་དེ་དཔེར་ན་སྲོག་གཅོད་པ་ཡིན་ན་ཆོས་དང་འགལ་བ་རེད། སྲོག་མ་གཅོད་པ་ཡིན་ན་ཆོས་དང་མཐུན་པ་རེད། བྱས་ཙང་ཆོས་དང་མི་འགལ་བ་དེ་ཆོས་དང་མཐུན་པའི་ལས་རེད། ཨ་ནི་ཆོས་དང་འགལ་བ་དེ་ག་ས་ཆོས་དང་མི་མཐུན་པའི་ལས་རེད། བྱས་སོང་ན་ཆོས་དང་འགལ་བ་བྱས། འོ་དེ་རེད་ད། བྱས་ཙང་ད་དེ་བཞི་རེ་རེ་བྱས་ནས་ལབ་པ་ཡིན་ན། འདུན་པའི་སྒོ་ནས་ཆོས་ལས་མི་འདའ་བ། ད་འདི་གཉིས་ཀ་ལབ་པ་ན་ཡག་པོ། འདུན་པའི་སྒོ་ནས་ཆོས་ལས་འདའ་བ་དེ་ག་འདྲས་རེད། ཆོས་ལས་མི་འདའ་བ་དེ་ག་འདྲས་རེད། ཞེ་སྡང་གི་སྒོ་ནས་ཆོས་ལས་འདའ་བ་དེ་ག་རེད། མི་འདའ་བ་དེ་ག་རེད་ཟེར་བ། འདི་ནང་བཞིན་འཇིགས་པ་དང་རྨོངས་པ་གཉིས་ཀྱི་སྒོ་ནས་ཆོས་ལས་འདའ་བ་དེ་ག་རེ་རེད། མི་འདའ་བ་དེ་ག་རེ་རེད། ཁོ་རེ་རེ་བཞིན་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་དེ་ཅིག་གོ་ཐུབ་ཡོང་ཟེར་བ། འོ་དེ་ཡོང་དུས་དཔེར་ན་སྲོག་གཅོད་པ་འདྲ་བོ་ཡིན་ན་ལབ་པ། རེད་བ། སྲོག་གཅོད་པ་འདྲ་བོ་ཡིན་ན། འདུན་པའི་སྒོ་ནས་ཆོས་ལས་འདའ་བ་ཡིན་ན། འདའ་བ་ལས་ག་རེ་རེད་ལབ་ན། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་སྲོག་གཅོད་པ་ཡིན་ན་འདུན་པའི་སྒོ་ནས་ཆོས་ལས་འདའ་བ་རེད། ད་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སྲོག་གཅོད་ཡ་ང་ད་ག་ལབ་རེད། མང་པོ་ཡོད་རེད་བ། དཔེར་ན་ཤ་ལ་ཆགས་ནས་ཨ་ནི་མི་ལ་སྲོག་གཅོད་དེ་ཡ་དེ་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་རེད། ཡང་ཅིག་སོ་སོས་ད་འདི་མང་པོ་ཡོང་གི་འདུག་ཨ། ག་ས། ང་ཚོ་འཇིག་རྟེན་མི་ཡི་ད་ཆགས་ཞེན་གྱི་ཕར་ཚུར་བུ་བུ་མོ་གི་ཆགས་ཞེན་འདིའི་ཐོག་ནས་ཕར་ཚུར་བསད་རེས་བྱས་བསྡད་པ་དེ་འདྲའི་ཡོང་གི་འདུག་ཨ། དེ་ཚོ་ཡི་འདོད་ཆགས་དང་ཞེ་སྡང་གཉིས་ཀ་གི་ཐོག་ནས་སྲོག་འདི་ག་ས་སྲོག་གཅོད་པ་རེད། ཆོས་ལས་འདའ་བ་རེད། འོ་འདི་ནང་བཞིན་འདོད་ཆགས་ཀྱི་སྒོ་ནས་ཨ་ནི་རྐུ་མ་བརྒྱབ་པ་ཡིན་ན་ཆོས་ལས་འདའ་བ་རེད། འོ་དེ་བྱས། ཞེ་སྡང་གི་སྒོ་ནས་ཆོས་ལས་འདའ་བ་དེ་སྲོག་གཅོད་པ་འདྲ་པོ་ཡིན་ན་ད་ཁོང་ཁྲོ་ལངས་ནས་སོ་སོ་གི་དགྲ་བསད་པ་དེ། སོ་སོ་གི་དགྲ་བོ་བསད་པ་དེ་ཞེ་སྡང་གི་སྒོ་ནས་ལངས་ནས་ཆོས་ལས་འདའ་བ་ཞིག་ཆགས་འདུག་བ། ཨ་ནི་འདི་ནས་ག་རེ་ཟ། འཇིགས་པའི་སྒོ་ནས་ཆོས་ལས་འདའ་བ། ད་འཇིགས་པའི་སྒོ་ནས་ཆོས་ལས་འདའ་བ་དེ་ག་འདྲ་ཡོང་གི་འདུག་ལབ་ན། ཁྱེད་རང་ཕ་གི་དེ་བསད་དགོས་ཀྱི་ཡོད། མ་བསད་པ་ཡིན་ན་ཨ་ནི་ག་རེ་ཟ། ངས་ཁྱེད་རང་བསད་ཀྱི་ཡིན་ལབ་ཞེད་སྣང་སློང་བ་ཡིན་ན། འཇིགས་པའི་སྒོ་ནས། དེའི་སྒོ་ནས་སྲོག་གཅོད་པ་ཡིན་ན་འཇིགས་པའི་སྒོ་ནས་སྲོག་ལས་འདའ་བ། ད་དེ་59ནང་ལ་ཡ་བོད་ལ་མང་པོ་བྱུང་བ་ཟེར་གྱི་འདུག་ཨ། དགེ་ཕྲུག་གི་དགེ་རྒན་བསད་བཅུག་ཡ་དང་། ཅིག་སྤུན་ཀྱག་ནང་ཕན་ཚུན་བསད་བཅུག་ཡ་དང་། ཅིག་ཕྲུ་གུ་ཕ་མ་བསད་བཅུག་ཡ་དེ་འདྲའི་རྒྱ་མི་བྱུང་ཟེར་བ་བསད། མ་བསད་པ་ཡིན་ན་ངས་ཁྱེད་རང་བསད་ཀྱི་ཡིན། སོ་སོ་ཤི་ཡ་ལ་ཞེད་བྱས་ཕ་ཆུང་བ་བསད་པ་དེ་འདྲ་བྱུང་མྱོང་ཡོད་ཟེར་གྱི་འདུག་འོ་དེ་གས་དེ་ཚང་མ་འཇིགས་པའི་སྒོ་ནས་ཆོས་ལས་འདའ་བ་རེད། རེད་བ། ད་ཅིག་རྨོངས་པའི་སྒོ་ནས་ཆོས་ལས་འདའ་བ་དེ་ག་འདྲ་ཅིག་ཡོད་ལབ་ན། ད་དེ་ཉེས་དམིགས་དེ། དཔེར་ན་སྲོག་གཅོད་པ་ཡིན་ན་ཨ་ནི་ཉེས་དམིགས་དེ་འདྲ་དེ་འདྲ་ནས་ཡོད་རེད། སོ་སོ་ལ་ཡ་ཅིག་དཔེར་ན་འབྲས་བུ་དེ་ལ་ཡ་དམྱལ་བ་སྐྱེ་ཡ་དང་ཚེ་ཐུང་འགྲོ་ཡ་དང་ཅིག་མང་པོ་ཅིག་ཡོད་རེད་ལབ་ཀྱི་ཡོད། གསུང་གི་ཡོད་རེད་བ། ད་དེ་མ་ཤེས་པ་བྱས། སྲོག་གཅོད་པ་ཡིན་ན་ཉེས་དམིགས་ག་རེ་ཡོད་མ་ཤེས། སྲོག་མ་གཅོད་པ་ཡིན་ན་ཕན་ཡོན་ག་རེ་ཡོད་མ་ཤེས་པ་བྱས། སྲོག་གཅོད་དང་མ་གཅོད་པ་གང་བྱས། རྨོངས་པ་ལབ་ན་གཏི་མུག་པ་སོ་སོ་མ་ཤེས་པ་རེད་བ། འོ་ད་མ་ཤེས་པའི་སྒོ་ནས། ད་དེ་ནི་མང་པོ་ཡོད་རེད་བ། མ་ཤེས་པའི་ཐོག་ནས་སྲོག་གཅོད་དེ། དཔེར་ན་ཆོས་ལུགས་ཀྱིས་བསླད་པའི་ཐོག་ནས་ཡོད་རེད། མི་སོ་སོའི་གི་ག་ལབ་དགོས་རེད། ནམ་རྒྱུན་དོ་སྣང་མེད་པའི་ཐོག་ནས་ཡོད་རེད། ཆོས་ཀྱི་སྒྲ་ཐོས་མ་མྱོང་བའི་སྒོ་ནས་དེ་འདྲས་ཡོང་གི་འདུག་བ། དེ་ནི་ཆོས་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ན། དེ་ནི་ང་རང་ཚོ་ཉ་ཟིན་པར་འགྲོ་བ་ཡིན་ན་ཁྱད་པར་ཡོད་མ་རེད། ཉ་ཟིན། ཉ་བསད་བསྡད་ཡ་དང་དུད་འགྲོ་བསད་བསྡད་ཡ་ཚོ་སོ་སོའི་ཐོབ་ཐང་རེད། སྐད་ཆ་བཤད་བསྡད་ཡ་ཚོ་ད་མ་ཤེས་པ་རེད་ལབ་དགོས་རེད་པས། འོ་ད་གང་བྱས། འོ་དེ་འདྲས་རེད་ཡོང་གི་འདུག་ཨ། གཏི་མུག་པའི་སྒོ་ནས་ནི་ང་ཚོ་ད་ཁོ་སེམས་དུད་འགྲོ་བསད་ཡ་ལ་ཡ་དཀའ་ངལ་མེད་པའི་ཆགས་བསྡད་ཡ་དེ། ཐོབ་ཐང་བརྩིས་ནས་དཀའ་ངལ་མེད་པའི་ཆགས་བསྡད་ཡ་དེ་འདི་རེད་བ། གཏི་མུག་པའི་སྒོ་ནས་ཆོས་ལས་འདའ་བ་རེད་བ། འོ་ད་དེ་ཆོས་ལས་འདའ་བ་བཞི་དེ་བྱས། དཔེར་ན་སྲོག་གཅོད་པ་འདྲ་པོ་གཅིག་པུ་ལ་དཔེ་བཞག་ན་རེད་བ། འདི་བྱས། ད་འདི་བཞིའི་སྒོ་ནས་ཆོས་ལས་མི་འདའ་བ་དེ་ག་འདྲ་བཞག་དགོས་རེད་ལབ་ན་བ། དཔེར་ན་སོ་སོ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པ་ཡིན། ཁ་སང་ཞུས་པ་ནང་བཞིན་བྱས་ར། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པ་ཡིན་ནའི། དེ་རིང་ངས་ཁྱེད་རང་ལ་ཡ་ཕ་གི་འདི་སྲོག་གཅོད་དགོས་ཡོད། དེ་ཡིན་མ་ན་ངས་ཁྱེད་རང་ལ་བྱ་དགའ་ཆེན་པོ་ཞེ་པོ་ཞིག་སྤྲད་ངེས་ཡིན། སྒོར་མོ་ས་ཡ་མང་པོ་བྱ་དགའ་སྤྲད་ཀྱི་ཡིན་ཟེར་ལབ་པ་ཡིན་ན། ད་བྱ་དགའ་དེ་ལ་རྔམ་བྱས། ད་འདི་འདོད་ཆགས་རེད་བ། ཕ་གི་ལ་ཡ་ཆགས་ཞེན་སླེབས་པ་བྱ་དགའ་དེ་ལ། བྱ་དགའ་དེ་ལ་རྔམ་ནས་ཨ་ནི་ཕར་ཕྱིན་ངོ་སྲོག་གཅོད་བསྡད་ཡ་དེ། སྲོག་གཅོད་བསྡད་ཡ་དེ་ད་ཆོས་ལས་འདའ་བ་བྱས། ད་བྱ་དགའ་རག་ནས་རེད། བྱ་དགའ་ཆེན་པོ་དེ་འདྲ་ཞིག་སྤྲད་པ་ཡིན་ནའི་ད་ངས་སྲོག་གཅོད་རུང་གི་མ་རེད་ཨ་བསམ་བསམ་བློ་བཏང་ནས། ངས་སྲོག་གཅོད་པ་ཡིན་ན་ང་ལ་ཡ་ཉེས་པ་དེ་ང་རང་ལ་འཁེལ་དགོས་རེད། འབྲས་བུ་དེ་ང་རང་ལ་སྨིན་གྱི་རེད་བསམ་པའི་བསམ་བློ་ཡོད་པའི་ཐོག་ནས་བྱ་དགའ་ཆེན་པོ་ག་ཚོད་སྤྲད་པ་ཡིན་ནའི་སྲོག་མ་གཅོད་པ་ཡིན་ན། འདུན་པའི་ཆོས་ལས་མི་འདའ་བ་དེ་རེད། རེད་བ། སྲོག་མ་གཅོད་པ་ཡིན་ན་འདུན་པའི་ཆོས་ལས་མི་འདའ་བ་དེ་རེད། ཡང་ཞེ་སྡང་གི་ཆོས་ལས་མི་འདའ་བ་དེ། སོ་སོ་དཔེར་ན་སོ་སོ་ཉེན་ཁ་ཆེན་པོ་ས་ཆ་ཞིག་སླེབས་པ་དེ། རེད་བ། དཔེར་ན་ཕར་ཕྱོགས་ངོས་ཀྱིས་སོ་སོ་ལ་ཡ་ཅིག་རྡུང་རྡེག་བཏང་ཡ་དེ་འདྲ་དང་། ཅིག་ཡང་རྡུང་རྡེག་མ་བཏང་བ་ཡིན་ནའི་སོ་སོ་ལ་ཡ་མི་མང་པོ་གིས་སྐྱོན་བརྗོད་བྱེད་ཡ་དེ་འདྲ་དང་། ཅིག་དེ་འདྲའི་དཔེར་ན་ང་རང་ཚོ་མོ་ཊ་བཏང་འགྲོ་དུས་མོ་ཊ་གི་དེ་ཧང་རྒྱག་སྟངས་ཀྱི་ཐོག་ནས་ཁོང་ཁྲོ་ཟ་བྱས་མེ་མདའ་གཞུ་རེས་དེ་འདྲ་ཡོང་གི་འདུག་ག། འོ་དེ་འདྲའི་འདྲ་བོ་ཡིན་ན། ཆོས་ལས་འདའ་བ་རེད་བ། ད་དཀའ་ངལ་དེ་འདྲའི་ག་འདྲ་བྱུང་བ་ཡིན་ནའི་མི་ཕར་ཕྱོགས་ངོས་ཁ་ངན་ཚིག་ངན་ལབ་པ་ཡིན་ནའི་རེད། གཅིག་གིས་མོ་ཊ་ཧང་བརྒྱབ་པ་ཡིན་ནའི་རེད། གཅིག་གིས་གོ་ར་བ། གཅིག་མི་གཅིག་སོ་སོ་ལ་གཅིག་བསད་ག་སླེབས་པ་ཡིན་ནའི་རེད། ག་འདྲ་ག་ཅི་ནས་མ་ཅི་ནས་ངས་ཕར་ཕྱོགས་ངོས་སྲོག་དེ་གཅོད་མི་རུང་བ་བསམ། ཕར་ཕྱོགས་ངོས་ལ་ཡ་བསད་མ་རུང་བ་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོང་ན། ཨ་ནི་ཞེ་སྡང་གི་སྒོ་ནས་ཆོས་ལས་མི་འདའ་བ་རེད། ཞེ་སྡང་ཤུགས་ཆེན་པོ་སླེབས་རེད་དེ་རེད་བ། ཁོང་ཁྲོ་ཤུགས་ཆེན་པོ་ཟ་རེད། སོ་སོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། རྡུང་རྡེག་བཏང་གི་ཡོད་རེད། ཨ་ནི་གཅིག་གིས་ཐ་ན་སོ་སོ་གི་སྲོག་ཡི་གྲོགས་སྐྱོར་བྱེད་ཀྱི་ཡོད་རེད་དེ། སྲོག་སྐྱབས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས། སྲོག་སྐྱབས་ཡས་ཐབས་ཤེས་ལ་ཕར་ཕྱོགས་ངོས་བསད་བཞག་པ་གཅིག་པུ་གིས་རེག་གི་ཡོད་མ་རེད། བྱས་ཙང་དེ་འདྲའི་དཀའ་ངལ་དེ་འདྲའི་ཅིག་འཕྲད་པའི་སྐབས་ལ་ཁོང་ཁྲོ་ཆེན་པོ་དེ་འདྲའི་ཅིག་ཟ་བ་ཡིན་ནའི། བསམ་བློའི་ནང་དེ་ལ་ཡང་ངས་སྲོག་གཅོད་མི་རུང་བ། སྲོག་གཅོད་པ་ཡིན་ན་ཨ་ནི་ཉེས་པ་དེ་དེ་ཤི་བ་ཡོད་རེད། ཅིག་རོ། རོ་དཀའ་ངལ་ཆེན་པོ་ཡོད་རེད་བསམ་པའི་བསམ་བློ་བཏང་བ་ཡིན་ན། ཨ་ནི་དེ་རེད་ག་ས་དེ། ཞེ་སྡང་གི་ཆོས་ལས་མི་འདའ་བ་བྱེད་པ། ཞེ་སྡང་ཆེན་པོ་སླེབས་རེད་དེ་ཆོས་ལག་ལེན་དེ་ཆོས་ལས་མི་འདའ་བ་རེད། གང་ཡིན་ཟེར་ན་སུ་ཕར་ཕྱོགས་ངོས་ཕ་རོལ་པོ་དེ་གསོད་ཡོད་མ་རེད། གཅིག་དེ་ཡོད་རེད། གཅིག་ནི་བཅོམ་ལྡན་འདས་ཀྱིས་དགེ་ཚུལ་སློང་ཚོ་ལ་དགེ་སློང་དང་དགེ་ཚུལ་ཚོ་ཡང་མདོའི་ནང་ལ་ཡང་བསླབ་བྱ་དེ་འདྲ་ཞིག་བརྒྱབ་བཞག་ཡོད་རེད། དགེ་སློང་དག་སྲོག་དང་བྲལ་ཞིང་ཤི་བ་ནི་སླ་ཡི། ག་ས། དགེ་སློང་དག་སྲོག་དང་བྲལ་ཞིང་ཤི་བ་ནི་སླ་ཡི། ད་ཚིག་གཅིག་དང་། གང་ཕྱིར་བསླབ་པ་ཉམས་པ་ནི་དེ་ལྟར་མ་ཡིན་ནོ་ཟེར་ཡ་ཅིག། སོ་སོ་གི་མི་ཕར་ཕྱོགས་ངོས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དེ་རྐུ་མ་བརྒྱབ་པ་དེ་འདྲ་བྱས་པ་ནི་བསླབ་པ་དེ་ཉམས་འགྲོ། བསླབ་པ་ཉམས་པ་ནི་དེ་ལྟར་མ་ཡིན། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པ་ག་ས་ཟད་པར་འགྱུར་གྱི། ཨ་ནི་ག་ས། ད་ག་ནས་ངའི་ཚིག་འདི་འགྲོ་མ་སོང་། དོན་དག་འདི་རེད། དཔེར་ན་ཁྱེད་རང་གིས་སྲོག་བློས་བཏང་དགོས་བྱུང་བ་ཡིན་ནའི། ཤི་བ་ཡིན་ནའི་དཔེར་ན་བསླབ་པ་སྲུང་ཡའི་ཆེད་དུ། ཕར་ཕྱོགས་ངོས་ཀྱི་བསླབ་པ་སྲུང་ཡ་ལབ་ན་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡའི་ཆེད་དུ་སོ་སོ་གི་སྲོག་འགྲོ་བ་ཡིན་ན། དེ་སྲུང་ཡ། སྲོག་འགྲོ་བ་དེ་ལས་སླ་བ་ཡོད་རེད། རེད་བ། གང་ཡིན་ཟེར་ན། སྲོག་ཤི་བ་སྲོག་ཆད་པ་དེ་ཁྱེད་རང་བསླབ་པ་སྲུང་ཡའི་ཆེད་དུ་སྲོག་འགྲོ་བ་དེ། ཚེ་འདི་ཉིད་ཀྱི་ཟད་པ་ཙམ་རེད། མི་ཚེ་འདི་རྫོགས་པ་ཙམ་རེད་མ་གཏོགས། གཞན་དག་དེའི་དཀའ་ངལ་བྱུང་ཡོད་མ་རེད། ད་ཁྱེད་རང་མ་ཤི་ནས་ཕར་ཕྱོགས་ངོས་ཕར་ལ་ཡ་ཅིག་བསླབ་པ་ཉམས་ནས་ཕར་ཕྱོགས་ངོས་སྲོག་བཅད་པ་དང་དེ་འདྲ་བྱས་པ་ཡིན་ན་ནི། བསྐལ་པ་འབུམ་འགྱུར་གྱི་བར་དུ་སྡུག་བསྔལ་མི་བཟད་པ་མྱོང་དགོས་ཀྱི་རེད། སྡུག་བསྔལ་དཔེ་དེ་བསྐལ་པ་མང་པོ་ནས་མྱོང་དགོས་ཆགས་ཡོད་རེད། བྱས་ཙང་བསྐལ་པ་གཅིག་ཚེ་གཅིག་ཟད་པ་མ་ཡིན་པར་བསྐལ་པ་མང་པོ་ནས་མྱོང་དགོས་ཆགས་ཀྱི་ཡོད་རེད། རྒྱུ་མཚན་འདི་ཉིད་ལ་བལྟས་པ་ཡིན་ན། ཨ་ནི་སོ་སོ་གི་བསླབ་པ་སྲུང་གི་ཡིན་ཙང་སྲོག་འགྲོ་གི་ཡིན་ལབ་ན་སྲོག་འགྲོ་བའི་གདམ་ལན་དཀའ་ངལ་མེད་མཁན་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་གསུངས་ཡོད་རེད། དེ་ལ་དཔག་པ་ཡིན་ན། ད་དེ་ལ་བལྟས་ནས་སོ་སོ་གིས་ད་ག་འདྲ་ཞིག་བྱེད་དགོས་ཀྱི་འདུག་རིག་པ་དང་ཡང་རེད་བ། གང་ལྟར་ཡང་ནི། སོ་སོ་ཁོང་ཁྲོ་ག་ཚོད་ཅིག་ཟ་བ་ཡིན་ནའི་ཁ་ཕྱོགས་ཕ་རོལ་པོ་དེ་སྲོག་མ་གཅོད་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་པ་ཡིན་ན། སྲོག་གཅོད་མི་ཉན་ཡང་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་ན་ནི་ཨ་ནི་ཞེ་སྡང་གི་ཆོས་ལས་མི་འདའ་བ་དེ་རེད། རེད་བ། འདི་རེད། འཇིགས་པའི་ཆོས་ལས་མི་འདའ་བ་བྱས་ཏེ་ད་གིན་ཞུས་པ་ནང་བཞིན་རེད། ཁྱེད་རང་གི་ལས་ཀ་དེ་འདྲ་ཅིག་མ་བྱེད་པ་ཡིན་ན། དཔེར་ན་ཁྱེད་རང་དེ་རིང་ཁྱེད་རང་ཕ་མ་ལ་སྐྱག་རྫུན་མ་བཤད་པ་ཡིན་ན། ཨ་ནི་ངས་མར་ཡོང་ཞིག་ཁྱེད་རང་རྡུང་གི་ཡིན་ལབ་ཡ་ཅིག་མཚམས་མཚམས་ལྟད་མོ་ནང་ལ་ཡོང་གི་འདུག་དངོས་གནས་ཡོང་གི་ཡོད་རེད་བ། དཔེར་ན་ཕ་མ་ཚོ་ཡིན་ན་སོ་སོའི་སྤུ་གུ་དེ་དཔེ་ཇག་པས་ཁྲིད། ད་སྤུ་གུ་དགོས་ཀྱི་ཡོད་ན་ཁྱེད་རང་མི་དེ་འདྲ་ཞིག་བསད་དགོས་ཡོད་ལབ་ཡ་ཅིག་ད་སྤུ་གུ་ལ་ཆགས་པ་དང་ཕ་གི་ཇག་པས་ཀྱི་སྤུ་གུ་བསད་ཡ་ལ་ཞེད་སྣང་སླེབས་པ་དང་གཉིས་ཀ་གི་ཐོག་ནས་གང་ཅི་ཁོ་ཇག་པས་ལབ་པ་ནང་བཞིན་གྱི་ཕ་ཆུང་བསད་ཡ་གི་ལས་ཀ་བྱས་བཞག་པ་ཡིན་ན་ཆོས་ལས་འདའ་བ་རེད། ད་སྤུ་གུ་ཁྲིད་ནས་གང་ཅི་སྤུ་གུ་བསད་ག་ཙམ་ལ་སོ་སོ་དངངས་སྐྲག་ཡོད་རེད། སྤུ་གུ་ལ་བརྩེ་བ་ཡོད་རེད། ཞེད་སྣང་ཡོད་རེད་དེ། སྲོག་གཅོད་མི་ཉན་ཨ་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན་ནི་ལམ་ཁ་གཞན་དག་འཚོལ་ཡ་གི་བསམ་བློ་བཏང་གི་རེད་བ། སྲོག་གཅོད་ན་གལ་ཡོད་མ་རེད་བསམ་པའི་བསམ་བློ་དེ་ཞིག་ཡོད་ན་ནི་ལམ་སང་སྲོག་གཅོད་བྱ་གི་རེད། གང་ཡིན་ཟེར་ན་སོ་སོའི་སྤུ་གུ་ཚུར་ལོག་དགོས། སོ་སོའི་སྤུ་གུ་སྲོག་དེ་དགོས་ཀྱི་ཡོད་རེད་བ། བྱས་ན་སོ་སོའི་སྤུ་གུ་གི་སྲོག་མ་འགྲོ་ཡ་གི་ཆེད་དུ་ཕ་ཆུང་བ་སྲོག་གཅོད་ཡ་བ་ཡོང་གི་ཡོད། ད་དེ་ཆོས་ལས་འདའ་བ་རེད་བ། དང་པོ་རང་ནས་བསམ་བློའི་ནང་ལ་ཡ། ཅིག་གི་སྲོག་ག་རེ་ཡིན་ནའི་མིན་ནའི་བསད་མི་རུང་ཨ་སྙམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན་ཐབས་ལམ་གཞན་དག་འཚོལ་ཡ་དང་ཐབས་ལམ་ཅིག་དེའི་བར་དུ་གི་ཐབས་ལམ་ཡག་པོ་རག་ཡ་དེ་འདྲ་ཡོད་ལ། སྤུ་གུ་ཡི་ཚུར་རག་ངས་ཁོ་གའི་སྲོག་གཅོད་མི་དགོས་དེ་འདྲ་ཡོང་གི་རེད་བ། འོ་དེ་གང་ལྟར་ཡང་ནི་དེར་དཀའ་ངལ་དེ་འདྲ་ཅིག་བྱུང་བ་ཡིན་ནའི་ཐབས་ལམ་གཞན་དག་འཚོལ་མ་གཏོགས་པའི་སྲོག་གཅོད་མི་རུང་ཨ་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན་ནི། ཨ་ནི་འདི་རེད་ག་རེ་ཟ། འཇིགས་པའི་སྒོ་ནས་ཆོས་ལས་མི་འདའ་བར་བྱེད་པ་རེད་བ། སོ་སོ་ལ་ཡང་དངངས་སྐྲག་དེ་གས་ཅིག་ཡོད་རེད། ཞེད་སྣང་དེ་གས་ཅིག་ཡོད་རེད། ཅིག་སྤུ་གུ་སྲོག་འགྲོ་བའི་ཞེད་སྣང་དེ་གས་ཅིག་ཡོད་རེད་རོ། ཡིན་ན་ཡང་བསམ་བློའི་ནང་དེ་ཕ་ཆུང་ག་རེ་བྱས་ནས་མ་བྱས་ནས་བསད་མི་རུང་བ་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན་ནི། འཇིགས་པའི་སྒོ་ནས་ཆོས་ལས་མི་འདའ་བར་བྱེད་པ་རེད། དེ་འཇིགས་པའི་སྒོ་ནས་ཆོས་ལས་མི་འདའ་བ་དེ་བྱེད། ད་རྨོངས་པའི་སྒོ་ནས་ཆོས་ལས་མི་འདའ་བར་བྱེད་ཡ་དེ་རེད་བ། རེད། ད་ནམ་རྒྱུན་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལེན་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་དགོས་རེད། ལས་འབྲས་ལ་ཡ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ཡོད་མཁན་དེ་ག་འདྲ་བྱེད་ཀྱི་རེད་ལབ་པ་ཡིན་ན། ཅིག་ལས་ཀ་སྡུག་ས་འདྲ་ཞིག་སླེབས་པ་ཡིན་ན། དཔེར་ན་འབུ་སྲིན་བསད་ཡ་འདྲ་པོ་འདྲ་སྐྱག་རྫུན་བཤད་ཡ་ཅིག་དེ་མིན་པའི་གི་ལས་ཀ་སྡུག་པ་འདྲ་པོ་ཞིག་ཡིན་ན། ཨ་ནི་སོ་སོའི་སེམས་ལ་ཡ་འདི་བྱེད་རུང་གི་ཨ་ཡོད་མེད་ཡོད་ལབ་ཅིག་ཞེད་སྣང་འདྲ་པོ་ཞིག་སླེབས་བྱས་རེད་བ། ཚོར་བ་འདྲ་པོ་རེད། ཅིག་ཐེ་ཚོམ་འདྲ་པོ་ཟ་སྟེ་བྱེད་རུང་གི་ཨ་ཡོད་མ་ཡོད། ད་འདི་བྱས་ན་སྡིག་པ་ཡོད་རེད་ཡོད་མ་རེད། གང་ཅི་ཡང་ནི་སྡིག་པ་ལ་འཛེམ་ཟོན་ཤུགས་ཆེན་པོ་བསམ་བློ་ཤུགས་ཆེན་པོ་སླེབས་བསྡད་ཡ་དེ། འདི་རེད་ག་རེ་ཟ། རྨོངས་པའི་སྒོ་ནས་ཆོས་ལས་མི་འདའ་བ་དེ་རེད། སོ་སོ་མགོ་ཚོས་ཀྱི་ཡོད་མ་རེད། ག་རེ་བྱེད་མ་བྱེད་མགོ་ཚོས་ཀྱི་ཡོད་མ་རེད། དེ་ནང་ལ་ཡ་བྱེད་རུང་གི་རེད་མ་རེད་ལབ་པའི་ཐེ་ཚོམ་གྱི་ཐོག་ནས་ཨ་ནི་གང་ཅི་མ་བྱེད་ནས་བསྡད་པ་ཅིག་ཡོད་རེད་བ། མ་བྱེད་བསྡད་པ་དེ་རྨོངས་པའི་སྒོ་ནས་ཆོས་ལས་མི་འདའ་བ་དེ་རེད། འོ་ད་དེ་འདྲའི་བྱུང་བ་ཡིན་ན་ནམ་རྒྱུན་སོ་སོའི་གི་ཉམས་ལེན་ནང་ལ་ཡ། རོ་འདུན་པ་བྱས་རྨོངས་པ་བྱས་འཇིགས་པ་བྱས་ཞེ་སྡང་བཞི་ག་རེ་བྱུང་བ་ཡིན་ནའི། སྲོག་གཅོད་རུང་གི་མ་རེད། རྐུ་མ་རྒྱབ་རུང་གི་མ་རེད། སྐྱག་རྫུན་བཤད་རུང་གི་མ་རེད་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན། ཨ་ནི་འདི་བཞི་འགྲོ་བ་འདུན་པ་བཞིའི་སྒོ་ནས་ཨ་ནི་ཆོས་ལས་མི་འདའ་བ་དེ་རེད། ཨ་ནི་འདི་ལས་འབྲས་ལ་ཡིད་ཆེས་འདི་ལས་འབྲས་ལ་ཡིད་ཆེས་རྣམ་དག་སླེབས་པའི་རྟགས་རེད། ལས་འབྲས་ལ་ཡིད་ཆེས་ཡོད་པའི་རྟགས་རེད། འོ་ད་དེ་འདྲས་ཅིག་ཡོད་ན་ལས་འབྲས་ཁྱེད་རང་ཚོ་ལས་འབྲས་ལ་ཡིད་ཆེས་ཡོད་ཡོད་རེད། དེ་འདྲས་ཅིག་མེད་ན་ལས་འབྲས་ལ་ཡིད་ཆེས་མེད་པ་རེད། འོ་དེ་གསུང་གི་ཡོད་རེད་རོ། བྱས་ཙང་ལས་འབྲས་ལ་ཡིད་ཆེས་སླེབས་དང་མ་སླེབས་ཀྱི་རྟགས་མཚན་འདྲ་པོ་དེ་དེ་འདྲས་ཅིག་གསུང་གི་ཡོད་རེད། དེ་འདྲའི་བསམ་བློ་བཏང་བའི་ཐོག་ནས་གང་ལྟར་ཡང་ནི་ཁ་སང་ཡ་གི་ཞུས་པ་རེད། ལས་འབྲས་སྤྱིར་བཏང་བསམ་སྟངས་དེ་ནས་ཡ་ཅིག་ལས་ངེས་པ། ལས་ཕལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། འདི་བཞི་དེ་ཐོག་ལ་བསམ་བློ་ཡང་སེ་ཡང་སེ་བཏང་བྱས་གང་ལྟར་ཡིན་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་དགོས་ཡོད་རེད། ཨ་ནི་བསམ་བློ་བཏང་བའི་ཐོག་ནས་རྟགས་མཚན་འདི་འདྲ་ཞིག་སླེབས་པ་ཡིན་ན་ག་རེ་ཡིན་ནའི་སྡིག་པ་ལ་ཡ་འཛེམ་ཟོན་བྱེད་མཁན་ཅིག་ སོ་སོ་གཅིག་པུ་བསྡད་པ་ཡིན་ནའི་རེད། མི་མང་པོའི་དཀྱིལ་བསྡད་པ་ཡིན་ནའི་རེད། ད་ལྟ་ཡང་སྙིང་སྡིག་པ་ལ་འཛེམ་ཟོན་བྱེད་བསམ་བློ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་ཨ་ནི་ལས་འབྲས་ལ་ཡ་ཡིད་ཆེས་ཀྱི་དད་པ་སླེབས་པ་རེད། ད་སྡིག་པ་ལ་འཛེམ་ཟོན་བྱེད་ལབ་ཡ་དེ་ཚིག་གཞན་དག་ཅིག་བེད་སྤྱོད་བཏང་ཡིན་ན་ང་རང་ཚོ་གི་ད་ཚུལ་ཁྲིམས་སྲུང་ལབ་ཡ་ཟེར་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ལབ་ཡ་དེ་སྤྱིར་བཏང་གི་ལབ་བསྡད་ཀྱི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་དེ་བསམ་བློ་ཡག་པོ་ཞིག་སླེབས་པ་ཡིན་ནའི་གཅིག་པ་རེད། ད་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པའི་རྟགས་རེད། བྱས་ཙང་ང་དེ་ཚུལ་ཁྲིམས་ཡག་པོ་སྲུང་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད་དེ་ད་རིང་ག་ཡོད་མ་རེད་ད་བསམ་བློ་བཏང་ནས་ཨ་ནི་ཅིག་སྣང་མེད་བཏང་སོང་བ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་རེད་གསུང་གི་འདུག་དཔེ་དེ་འདྲ་བཞག་གི་འདུག་ཨ། དཔེར་ན། ཁྱེད་རང་དེ་ནས་རྒྱ་མཚོ་ཕ་རོལ་རྒྱ་མཚོ་དེ་ནས་ཕར་ཕྱོགས་ལ་ཕ་གིར་འགྲོ་དགོས་ཡོད་ན་མི་གཅིག་གིས་གྲུ་གཟིངས་ཨི་ཁུང་ཆུང་ཆུང་ཡོད་རྒྱུ་ཞིག་སྤྲད་སོང་ན་ཁྱེད་རང་དེ་གྲུ་གཟིངས་དེ་ནང་ཞོན་འགྲོ་ཐུབ་མི་འདུག་གྲུ་གཟིངས་ཨི་ཁུང་ཆུང་ཆུང་ཞིག་མ་ཞོན་མ་རེད། རེད་བ། ཏུ་བསམ་བློ་དང་རིག་པ་བཏང་བ་ཡིན་ན་ད་ཆུ་འཛུལ་གི་མ་རེད། ཕ་གིར་འཁྱོལ་གི་རེད། ཆུ་ཏོག་ཙམ་འཛུལ་བ་ནི་ཕ་གིར་འཁྱོལ་གི་རེད་བསམ་པའི་དེ་འདྲས་ཀྱི་གྲུ་གཟིངས་ཨི་ཁུང་ཆུང་ཆུང་དེ་ག་ཞིག་མ་ཞིག་མེད་པ་ཡིན་ནའི། སོ་སོ་ཞེད་སྣང་ག་ཚོད་སླེབས་ཀྱི་རེད། ཨའོ་ད་ཕ་གི་ཨི་ཁུང་སྡོད་ས་ནས་ཨི་ཁུང་དེ་ཆེ་རུ་འགྲོ་སྲིད་ཀྱི་རེད། ཨི་ཁུང་དེ་ནས་ཆུ་ཤུགས་ཆེན་པོ་ཡོང་བྱས་རྒྱས་སྲིད་ཀྱི་རེད། འོ་བསམ་བློ་དེ་འདྲས་ཡོད་པའི་ཐོག་ནས་གང་ལྟར་ཡིན་ངས་གྲུ་གཟིངས་དེ་བེད་སྤྱོད་བཏང་ཐུབ་མ། ཨི་ཁུང་ཆུང་ཆུང་དེ་ནས་གྲུ་གཟིངས་དེ་བེད་སྤྱོད་བཏང་ཐུབ་མ། བེད་སྤྱོད་བཏང་ཡ་ལ་ཞེད་ཀྱི་རེད་བ། གང་ཡིན་ཟེར་ན་སོ་སོའི་སྲོག་འགྲོ་ཡ་ཉེན་ཁ་ཡོད་རེད་བ། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་ད་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད་བ། སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་རེད། འཁོར་བ་ལས་ཐར་དགོས་ཀྱི་ཡོད་རེད་གསུང་གི་ཡོད། ད་འཁོར་བ་ལས་ཐར་བ་ལ་ཡ་གྲུ་གཟིངས་འདྲ་བོ་དེ་ག་རེ་ལབ་ན་བསླབ་པ་སྲུང་ཡ་དེ་རེད། བསླབ་པ་སྲུང་ལབ་དུས་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་བཤགས་ཀྱི་བསླབ་པ། བསླབ་པ་གསུམ་ཡོད་རེད་བ། དེ་གས་དེ་ཉམས་ལེན་ཡག་པོ་བྱས་དེ་རེད་བ། དེ་ནང་དང་པོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། བསླབ་པ་སྲུང་ཡ་དེ་རེད། བསླབ་པ་དེ་ལ་ཡ་ཨི་ཁུང་དོད་པ་དང་བསླབ་པ་དེ་ལ་ཡ་ཨི་ཁུང་ཆུང་ཆུང་ཞིག་དོད་པ་དང་བསླབ་པ་ཞིག་རལ་བྱུང་བ་ཡིན་ན། ད་བསླབ་པ་ལ་ཨི་ཁུང་དོད་ལབ་ན་ད་དེ་བསླབ་པ་ཞིག་རལ་བྱུང་བ་ཡིན་ན་བསླབ་པ་དེ་ལ་སྐྱོན་ཆུང་ཆུང་ཞིག་བྱུང་བ་ཡིན་ན་ཨ་ནི་རྒྱ་མཚོ་ཕ་རོལ་ཏུ་འགྲོ་ཐུབ་མ་རེད། དེ་གསུངས་པ་ཞིག་ན། བསླབ་པ་སོ་སོ་གི་ནང་ཁུལ་ཚུལ་ཁྲིམས་སྲུང་ཡ་དེ་ལ་ཡ་ཨ་ནི་འདི་བྱེད་ཡ་ཡོད་མ་རེད་གསུངས་ཡོད། སྣང་ཆུང་བཏང་ཡ་ཡོད་མ་རེད། ཆུང་ཆུང་རེད་བསམ་པའི་སྣང་ཆུང་བཏང་ཡ་ཡོད་མ་རེད། ཅིག་གི་ཆུང་ཆུང་ཆུང་ཙག་ཅིག་གོང་ན་ཞེད་སྣང་ཡོད་པའི་ཐོག་ནས་འཛེམ་ཟོན་བྱེད་དགོས་རེད་གསུངས་ཡོད་རེད། དེ་ལས་ཕལ་ཆེ་བ་དེ་བསམ་བཏང་བ་ཡིན་ན་དེ་ལས་སླེབས་ཡོང་གི་རེད་གསུངས་འདུག་ཨ། འོ་དེ་འདྲས་ཅིག་བསམ་བཏང་བའི་ཐོག་ནས་གང་ལྟར་ཡང་ནི། ལས་འབྲས་འདི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སྐྱེ་དགོས། དཔེར་ན་འདི་གསུངས་ཡོད་རེད། འདི་བཞི་སྟེ། ལས་ངེས་པ། ལས་ཕལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། འདི་བཞི་བསམ་བློ་བཏང་ཡ་དེ། འདི་རེད། རྒྱུ་མཚན་བྱས། སྒྲུབ་བྱེད་བྱས། རྒྱུ་མཚན་བྱས། རྒྱུ་མཚན་འདི་བཞི་བསམ་བློ་བཏང་བའི་ཐོག་ནས་སོ་སོ་ལ་ཡ་སྒྲུབ་དགོས་ཡ་དེ་ག་རེ་སྒྲུབ་དགོས་ཡོད་ཟེར་ན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་དེ། རེད་བ། སོ་སོས་ཉམས་ལེན་བྱེད་དགོས་ཡ་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་དགོས་ཡོད་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་པ་ལ་འདི་བཞི་བསམ་བློ་བཏང་དགོས་ཡོད་རེད། བྱས་ཙང་འདི་བཞི་བསམ་བློ་བཏང་འདི་བཞི་དེ་ལ་ཡ་བསྒྲུབ་བྱ་གསུངས་ཡོད་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་རྙེད་པ་དེ་བསྒྲུབ་བྱ་གསུངས་ཡོད་རེད། སོ་སོ་ཉམས་ལེན་དངོས་གཞི་ལ་ཉམས་ལེན་བྱེད་དགོས་ཡ་དེ་སླེབས་དགོས་ཡ་དེ་སོ་སོའི་རྒྱུད་ཐོག་ལ་ཡ་ཡོན་ཏན་སླེབས་དགོས་ཡ་དེ་དང་ཉམས་ལེན་དངོས་གཞི་བྱེད་དགོས་ཡ་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་དེ་སླེབས་དགོས་ཡོད། འོ་ད་དེ། བསྒྲུབ་བྱ་རེད། འདི་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་རེད། གྲུབ་པའི་འབྲས་བུ་ག་རེ་ཡོང་གི་རེད་ལབ་ན། དེ་ལ་བརྟེན་ནས་ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱེད་པ་དེ། སྤང་བླང་ཚུལ་བཞིན་དུ་བྱེད་པ་དེ། བླང་བྱ་བླང་དགོས་ཡ་དེ་ཚོ་གང་ཐུབ་ཐུབ་ཀྱིས་ཉམས་ལེན་བྱེད། སྤང་དགོས་ཡ་དེ་ཚོ་གང་ཐུབ་ཐུབ་ཀྱིས་སྤང་བ་ཡིན་ན་སྤང་བླང་ཚུལ་བཞིན་དུ་བྱེད་ཟེར་ཡ། ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱེད་པ་དེ་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་པའི་འབྲས་བུ་དེ་རེད། རེད་བ། ད་ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱེད་པ་ནི་དེ་ལས་ལྷག་འབྲས་བུ་མང་པོ་ཡོད་རེད་བ། ཅིག་ཕྱི་མ་མངོན་མཐོའི་གོ་འཕང་ནས་འགོ་བཙུགས་ནས་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་ཆ་ཚང་ད་ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱེད་པའི་ཐོག་ནས་ཡོང་གི་རེད་བ། འདི་རེད། འོ་དེ་འདྲས་བྱེད་པ་ཡིན་ན་ཨ་ནི་དེ་ལ་ཡང་ལས་འབྲས་ལ་སྒྲུབ་པའི་འབྲས་བུ། བྱས་ཙང་སྒྲུབ་བྱེད། བསྒྲུབ་བྱ། སྒྲུབ་པའི་འབྲས་བུ་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན་འདི། འདི་བཞིའི་བསམ་བློ་བཏང་ཡ་དེ་སྒྲུབ་བྱེད་བྱས། ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་པ་དེ་བསྒྲུབ་བྱ་བྱས། ཨ་ནི་དེ་ལ་བརྟེན་ནས་ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱེད་པ་དེ་སྒྲུབ་པའི་འབྲས་བུ། འོ་དེ་གསུངས་འདུག་འོ་དེ་རེད། ད་གང་ལྟར་ཡང་ནི་བཅོམ་ལྡན་ཚོམས་ནང་ལ་ཡང་ཆེད་དུ་བརྗོད་པའི་ཚོམས་ལ་དེ་ད་ད་ཆེན་པོ་ཅིག་ཕྱོགས་བསྡུས་བྱས་པ་རེད། བཅོམ་ལྡན་འདས་ཀྱིས་གསུངས་ལ། འོ་དེ་ནང་ལ་ཡང་ག་རེ་གསུངས་ཤག་ལབ་ན། འཇིག་རྟེན་པ་ཡི་ཡང་དག་ལྟ་ཆེན་པོ་གསུམ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་ཕྲག་ཏུ་ངན་འགྲོར་འགྲོ་བར་མི་འགྱུར་རོ། རོ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལབ་པ་ཡིན་ནའི་རེད། ལས་འབྲས་ལ་མི་བསླུ་བ། ལས་འབྲས་མི་བསླུ་བ་ཡིད་ཆེས་པའི་བསམ་པ། ལས་འབྲས་ཚུལ་བཞིན་དུ་འཇུག་ལྡོག་བྱེད་པའི་བསམ་པ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལབ་ཡོད། ལས་འབྲས་མི་བསླུ་བ་དེ། རོ། རེད། ལས་འབྲས་མི་བསླུ་བར་ཡིད་ཆེས་པའི་གི་བསམ་པ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་བྱས། འོ་ད་དེ་དེ་འདྲའི་ཅིག་མངོན་དུ་གྱུར་པ་ཡིན་ན་ཨ་ནི། འོ་རེད། ད་ནང་ཡང་སྙིང་ང་ཚོ་ལ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ལ་ཡང་དེ་རྒྱུ་མཚན་དང་ཅིག་དགོས་པ་དེ་ཚོ་བསམ་བློ་བཏང་བའི་ཐོག་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་དགོས་ཀྱི་རེད་མ་གཏོགས། ཨ་ནི་ང་ནང་པ་སངས་རྒྱས་པ་ཡིན་པའི་ཐོག་ནས་ང་ལས་འབྲས་བརྩི་སྲུང་བྱེད་དགོས་ཀྱི་རེད་བསམ་པའི་བསམ་བློ་དེ་ཡང་འགྲིག་གི་ཡོད་མ་རེད། ཅིག་ལས་འབྲས་གསུང་མཁན་གྱི་བླ་མ་དང་སངས་རྒྱས་བཅོམ་ལྡན་སངས་རྒྱས་འདི་རྩ་ཆེན་པོ་རེད། དེའི་ཐོག་ནས་ང་ལས་འབྲས་ལ་འཇུག་དགོས་ཀྱི་རེད་བསམ་པའི་བསམ་བློ་དེ་ཡང་འགྲིག་གི་ཡོད་མ་རེད། ཅིག་ཡང་ན་ཅིག་ཆོས་ཟེར་མཁན་འདི་རྩ་ཆེན་པོ་རེད། དེ་ཉམས་ལེན་བྱེད་དགོས་རེད། འདི་གཅིག་པུ་གིས་ཨ་ནི་ཅིག་འགྲིག་གི་ཡོད་མ་རེད། ཆོས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཁོ་ན་ལས་འབྲས་བླང་དོར་ཚུལ་བྱེད་དགོས་རེད་ལ། གཅིག་གིས་ཆོས་གསུང་བ་པོ་སངས་རྒྱས་ཀྱི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཁོ་ན་ལས་འབྲས་ལ་བླང་དོར་ཚུལ་བྱེད་དགོས་རེད་བསམ་པའི་བསམ་བློ། ཨེ་ན་ང་ནང་པ་རེད། ལས་འབྲས་ཀྱི་ཚུལ་བཞིན་མ་འགྲིག་མ་རེད་བསམ་པའི་བསམ་བློ་དེ་སྤྱིར་བཏང་ཕན་ཐོགས་ཡོད་རེད། ཡིན་ནའི་བསམ་བློ་དེ་ཙམ་གྱིས་འགྲིག་གི་མ་རེད་ཞུ་ཡས་དེ་ག་རེ་རེད་ན། བསམ་བློ་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། གང་ཟེར་ཁུངས་འཁྱོལ་གྱི་མ་རེད། རང་དོགས་ས་སླེབས་དུས་དཀའ་ངལ་ཆེ་ས་སླེབས་ཡོང་དུས་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བརླག་འགྲོ་ཡ་ཞིག་གང་ཡིན་ཟེར་ན། དང་པོ་སོ་སོ་ལ་ལས་འབྲས་ལ་ཡིད་ཆེས་སླེབས་ཡ་དེ་རྒྱུ་མཚན་དུ་མ་བཟུང་ནས་ཅིག་བླ་མ་རྩ་ཆེན་པོ་ཡིན་པ་དང་ཅིག་ཆོས་དང་སངས་རྒྱས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་བྱས་པ། འོ་དེ་བྱས་ཡོང་དུས་ཨ་ནི་འགག་དོགས་ས་སླེབས་དུས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བརླག་སྲིད་ཀྱི་རེད་གསུངས་ཡོད། རེད་བ། འོ་ད་གང་ཅི་འདི་མ་བརླག་ཡག་ཆེད་དུ་རྐང་གང་བྱུང་ན་སོ་སོའི་བསམ་བློ་བཏང་བའི་ཐོག་ནས། ཅིག་ལས་ངེས་པ་ལས་འཕེལ་ཆེ་བ། ལས་མ་བྱས་པ་ལས་མི་སྐྱེ་བ། ལས་བྱས་པ་ཆུད་མི་ཟ་བ་བཞི་བསམ་དང་། འདི་མིན་པའི་ད་ཡང་ལས་ཀྱི་འབྲས་བུ་མྱོང་སྟངས་ཀྱི་ཐོག་ནས་བསམ་བཏང་ན་ཡོད་རེད། ཨ་ནི་ཅིག་ལས་བྱས་ལ་བསགས་པ། བསགས་ལ་མ་བྱས་པ་ལ་དེ་འདྲའི་གི་བསམ་བཏང་སྟངས་ཤིག་ཡོད་རེད། འོ་ད་ལམ་རིམ་ནང་དེ་འདྲའི་མང་པོ་ཞིག་གསུངས་བཞག་ཡོད་རེད། དེ་གི་དེ་ཚང་མ་སོ་སོའི་མྱོང་ཐོག་ལ་སྐྱེས་པ་དང་། སྤྱིའི་གནས་ཚུལ་དང་བཏང་བ་དང་སོ་སོའི་གི་རིག་པ་བཏང་བ་དེ་གི་དེ་ཚང་མ་ཕྱོགས་བསྡོམས་བྱས་ནས་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་སླེབས་པ་ཡིན་ན། རྗེས་མ་འགག་དོགས་ས་སླེབས་པ་ཡིན་ནའི་ཨ་ནི་དཀའ་ངལ་མ་ཡོང་ཡ། བྱས་ཙང་ད་གིན་འགྲོ་བ་བཞི་འདུན་པ། ཞེ་སྡང་འཇིགས་པ་རྨོངས་པ་བཞི་ལས་བཞི་ག་རེ་བྱུང་བ་ཡིན་ན་ཆོས་ལ་མི་ལྟ་བ་བྱས་དཀའ་ངལ་དེ་སླེབས་ཡོང་གི་ཡོད་རེད། འོ་འདི་ཡོང་བ་ཡིན་ན་ཨ་ནི་བརྟན་པོ་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཞིག་སླེབས་པ་ཅིག་དགོས་ཀྱི་རེད། འོ་དེ་མ་གཏོགས་པས་ང་ནང་པ་ཡིན་ལབ་ནས་འགྲིག་གི་མ་རེད། ཆོས་རྩ་ཆེན་པོ་ཡིན་ན་འགྲིག་གི་མ་རེད། ཆོས་གསུང་བ་སངས་རྒྱས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་བསམ་བཏང་བ་ཡིན་ན་གནས་སྐབས་ཕན་ཐོགས་ཡོད་རེད་དེ། ཕུགས་འཁྱོལ་ཐུབ་མ་རེད། འགག་དོགས་ས་སླེབས་ན་དཀའ་ངལ་རེད། མི་འདུག་དེ་རེད་འགྲོ་སྲིད་ཀྱི་རེད་གསུངས་འདུག་འོ་ད་འདི་གལ་ཆེན་པོ་གསུང་གི་འདུག་ཨ། བྱས་ཙང་ད་ནི་ཚོམས་ནང་ལ་ཡ་འདི་ཡང་དག་པའི་ལྟ་བ་དེ་འདྲའི་ཅིག་ལས་འབྲས་ལ་ཡིད་ཆེས་ཀྱི་ལྟ་བ་དེ་འདྲའི་ཅིག་སུ་ལ་ཡོད་པ་ཡིན་ནའི། ཨ་ནི་ག་རེ་བྱེད་ལབ་ན། བསྐལ་པ་མང་པོ་ཚེ་རབས་སྟོང་ཕྲག་ནས་སྟོང་ཕྲག་ངན་འགྲོ་སྐྱེ་གི་མ་རེད། འོ་དེ་འདྲས་གསུང་གི་འདུག་ཨ། འོ་གང་ལྟར་ཡང་ངས་ཕྱོགས་བསྡོམས་བྱེད་ཡ་དེ། ད་གིན་ཞུས་པ་ནང་བཞིན་བྱས་ནས། ལས་འབྲས་ལ་ཡ་བསམ་བློ་ལས་འབྲས་ལ་ཡིད་ཆེས་ཀྱི་བསམ་བློ་རྣམ་དག་དེ་སོ་སོའི་ཤེས་པའི་ཐོག་ནས། ལས་འབྲས་ཀྱི་རྣམ་གཞག་ཤེས་པའི་ཐོག་ནས་ལས་འབྲས་ལ་གཞན་གྱིས་བསྐུལ་བ་མ་ཡིན་པ་རེད་བ། གཅིག་གིས་བྱེད་ཤོག་ལབ་ཀྱི་འདུག་ལབ་པ་མ་ཡིན་པ། གཞན་གྱིས་བསྐུལ་བ་མ་ཡིན་པ་སོ་སོའི་ཤེས་པའི་ཐོག་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ཞིག་སླེབས་ཐུབ་ན་རབ་དེ་རེད་ད། ཡང་ཁ་ཤས་ཡང་ཁ་སང་སྔོན་མ་སྔོན་མ་ཞུ་གི་ཡོད། ཁ་ཤས་ཡང་དད་པ་རྣམ་དག་རང་གི་ཐོག་ནས། མཐའ་འཁྱོལ་འགྲོ་མཁན་ཅིག་ཡོད་རེད་བ། ད་ངས་ག་འདྲས་བྱས་ནས་སངས་རྒྱས་ཀྱི་ལས་འབྲས་གསུངས་པ་རེད། ལས་འབྲས་རྩ་ཆེན་པོ་རེད། ཆོས་རྩ་ཆེན་པོ་རེད། ངས་བྱེད་དགོས་ཀྱི་རེད་བསམ་པའི་གི་བསམ་བློ་དེ་ཡོད་པའི་ཐོག་ནས་ཨ་ནི་གང་ལྟར་ཡང་ངས་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་རེད། འགག་དོགས་ས་སླེབས་པ་ཡིན་ནའི་གང་འདྲས་མཐའ་འཁྱོལ་འགྲོ་མཁན་ཅིག་ཡོད་རེད། དེ་འདྲས་ཡིན་ན་ཡང་འགྲིག་གི་ཡོད་རེད། རེད་བ། གང་ལྟར་ཡང་ནི་ང་རང་ཚོས་མཐའ་འཁྱོལ་བ་ཞིག་དགོས་ཀྱི་ཡོད་རེད། ཡག་ཤོས་བྱས་པ་ཡིན་ན་མཐའ་འཁྱོལ་ཡ་དེ་ལ་ཡ་སོ་སོའི་ངོས་ནས་རྒྱུ་མཚན་དེ་ཚོ་ཡག་པོ་ཤེས་པ་ཡིན་ན་མཐའ་འཁྱོལ་ཐུབ་ཀྱི་ཡོད་རེད། དེ་མིན་པ་ཡིན་ན་མཐའ་འཁྱོལ་ཡ་ལ་ཡ་ཐེ་ཚོམ་རེད་རེད་བ། ཉེན་ཁ་རེད། མཐའ་འཁྱོལ་དང་མ་འཁྱོལ་ཧ་གོ་ཡ་ཡོད་མ་རེད་རེད་བ། བྱས་ཙང་སོ་སོའི་ངོས་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ལས་ཤེས་པའི་ཐོག་ནས། ཤེས་པའི་དད་པ་ལབ་ཀྱི་ད་དེ་ལ་ཡ་ཤེས་པའི་དད་པ་ལབ་ཀྱི་རེད་བ། ཤེས་པའི་དད་པ་ཟེར་ཡ་དེ་ཨ་ནི་ཕར་ཕྱོགས་ངོས་ཀྱི་རྒྱུ་མཚན་དང་རིགས་པ་དང་ལུང་དང་ལུང་གཅིག་པུ་མ་ཡིན་པ་ད་རིགས་པ་དང་རྒྱུ་མཚན་དང་མྱོང་ཚོར་ལ་བསྐོར་ནས་ཚང་མ་བསྐོར་ནས་སོ་སོའི་གི་ད་དེ་རེད་ཤག་བསམ་པའི་བསམ་བློའི་ནང་གཏིང་འཁེལ་བ་ཞིག་སླེབས་པ་བྱས་ཤེས་པ་བྱས། འོ་དེ་འདྲའི་ཞིག་ཐོག་ནས་ལས་འབྲས་ལ་ཡིད་ཆེས་དད་པ་རྣམ་དག་སླེབས་པ་ཡིན་ན། ད་དེ་འགྱུར་ལྡོག་འགྲོ་ཡ་ཅི་ཡང་མེད་པ་ཅིག་དེ་བརྟན་པོ་ཞེ་པོ་བརྩི་གི་ཡོད་རེད་བ། འོ་དེ་དེ་འདྲའི་ཞིག་སླེབས་པ་བྱེད་དགོས་རེད། འོ་དེ་ཡན་ཆད་དེ་ང་ཚོ་ད་ད་ལྟ་ང་ཚོ་གང་ཞུས་བསྡད་ཡོད་རེད། ཚེ་ཕྱི་མའི་སྣང་ཤས་ལྡོག་ཡ་དེ་སྐད་ཆ་བཤད་བསྡད་ཡོད་རེད། ད་ཚེ་ཕྱི་མའི་སྣང་ཤས་ལྡོག་ཡ་དེ་ལ་ཡ་ཨ་ནི་ཐབས་ལམ་གཉིས་འདུག་གཅིག་ལ་ག་རེ་ལས་འབྲས་མི་བསླུ་བ་བསམ་དགོས་རེད་བྱས། གཉིས་པ་དེ་ལ་འཁོར་བའི་སྡུག་བསྔལ་བསམ་དགོས་རེད་ལབ་ནས་འདི་རེད། ད་ང་རང་ཚོས་ལས་འབྲས་མི་བསླུ་བ་བསམ་བློ་བཏང་དགོས་རེད་ལབ་དེ་རོབ་རོབ་ཙམ་རོབ་ཙམ་ཞུས་ན་འོ་དེ་རེད། ད་དེ་གཉིས་པ་དེ་འཁོར་བའི་སྡུག་བསྔལ་བསམ་པ་དེ་རེད་བ། འཁོར་བའི་སྡུག་བསྔལ་བསམ་ཡ་དེ་ཞུ་དགོས་ཡོད་རེད། ད་འཁོར་བ་ལབ་ཡོང་དུས། ཚིག་དུམ་བདེ་པོ་ལབ་པ་ཡིན་ན་སྐྱེ་བ་དང་ཤི་བ་གཉིས་བར་དུ་འཁོར་བསྡད་པ། སྐྱེ་ཡང་ཤི་ཡང་སྐྱེ་ཡང་ཤི་ཡང་སྐྱེ་ཡང་དེ་གཉིས་བར་དུ་འཁོར་བསྡད་པ་ཅིག་རེད་བ། ཚིག་ཁ་ཤས་དེ་འདྲའི་བེད་སྤྱོད་བཏང་གི་ཡོད་རེད། ཡང་ཁོ་རང་ཆོས་ནང་དུ་ང་རང་ཚོ་ད་གཞུང་ནང་དཔེ་ཆའི་ནང་གསུངས་པ་ནང་བཞིན་ཞིག་ལབ་པ་ཡིན་ན། ལས་ཉོན་དབང་གིས་ཉིང་མཚམས་སྦྱར་བའི་རྒྱུན། ལས་ཉོན་དབང་གིས་ཉིང་མཚམས་སྦྱར་བའི་ཆ། འོ་དེ་འདྲ་གསུངས་ཡོད་རེད། དེ་ག་རེ་ཞུ་གི་ཡོད་ན། ལས་དང་ཉོན་མོངས་ཀྱིས་རང་དབང་མེད་པར་སྐྱེ་བ་ལེན་བསྡད་པའི་རྒྱུན་ཅིག་ཡོད་ར། ཉིང་མཚམས་སྦྱར་བ་ལབ་ན། ཕ་གིར་ཡ་འཁོར་བའི་ནང་ལ་སྐྱེ་བ་ལེན་པ་ཅིག་དེ་ཞིག་ཡིན། དེའི་རྒྱུན་རྒྱུན་མཐུད་འགྲོ་བསྡད་ཡ་དེ་འདྲ་ཞིག་ཡིན། ཉིང་མཚམས་སྦྱར་བའི་རྒྱུན་ཅིག་ལ་ཡ། ད་འདི་ག་དུས་ནས་འདུག་སྐོར་རྒྱག་ནས་ཡང་སྐྱེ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 ་ཉི་མ་རེ་རེ་ནས་རེད་བ། ད་རིང་ཅིག་ད་རིང་ག་ཅིག་དེ་མི་དེ་ད་རིང་ཚང་བ་རེད། སང་ཉིན་ཡང་གསར་པ་ཅིག་སླེབས་པ་དང་ཅིག་ག་ཅིག་འདུག་ཟེར་ནས་ཨ་ནི་ཤི་སོང་ན་ཡང་རྗེས་མ་སྐྱེ་བ་ཡང་ཅིག་ལེན་རྒྱུ་ཅིག་ག་ཅིག་ལས་ཉིང་མཚམས་སྦྱར་བའི་རྒྱུན་ཉིང་མཚམས་སྦྱར་བའི་ཆ་འོ་དེ་འདྲ་ཅིག་ལ་ཡང་འཁོར་བ་ཟེར་གྱི་ཡོད་རེད། འོ་ད་དེའི་ནང་སླེབས་སོང་ན་ཨ་ནི་སྡུག་བསྔལ་ག་རེ་ག་རེ་མྱོང་དགོས་མི་དགོས་སྐད་ཆ་དེ་རེད། དེ་འདྲའི་ཅིག་ནང་ལ་ཡ་སྐྱེས་སོང་ན་ད་དེ་འདྲའི་ཅིག་ནང་སྐྱེས་སོང་ན་ད་ང་རང་ཚོ་ཕལ་ཆེ་བ་འདྲ་བོ་དེ་དེ་འདྲའི་ཅིག་ནང་སྐྱེས་བསྡད་ཡོད་རེད་བ། འོ་དེ་ལས་ཉོན་དབང་གིས་རང་དབང་མེད་པར་སྐྱེ་བ་ལེན་གྱི་ཡོད་རེད། ལས་ཉོན་དབང་གིས་རང་དབང་མེད་པར་ཤི་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་སྐྱེ་བ་ལེན་བསྡད་པ་ཡིན་ན་ཅིག་སོ་སོ་ལ་ཡ་ག་ལབ་དགོས་རེད། སྡུག་བསྔལ་ག་འདྲ་ཅིག་ཡོང་གི་རེད། འདི་བསམ་དང་གསུང་གི་རེད། ད་དེ་གང་གི་ལས་འབྲས་དེ། ལས་འབྲས་བསམ་བློ་བཏང་ནས་ལས་འབྲས་བསམ་བློ་བཏང་ཡ་དེ་ལ་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་ལ་བསམ་བློ་གཉིས་བཏང་ཡ་དང་། ནག་པོའི་ལས་འབྲས་ལབ་ན་ལས་མི་དགེ་བ་བསགས་ནས་འབྲས་བུ་སྡུག་བསྔལ་བྱུང་བ་དེ་ནག་པོའི་ལས་འབྲས་བསམ་བློ་བཏང་ཡ་རེད། དཀར་པོའི་ལས་འབྲས་ལ་དེ་ལས་དགེ་བ་བསགས་ནས་འབྲས་བུ་བདེ་བ་བྱུང་བ་དེ་དཀར་པོའི་ལས་འབྲས་བསམ་བློ་བཏང་ཡ་རེད། ད་ད་ལྟ་ང་རང་ཚོ་སྡུག་བསྔལ་ཞུས་དེ་ཡ་དེ་ནག་པོའི་ལས་འབྲས་བསམ་བློ་བཏང་ཡ། ནག་པོའི་ཕྱོགས་ཀྱི་ལས་འབྲས་དེ་ཞིབ་ཚགས་ཤིག་བསམ་བློ་བཏང་དགོས་པ། ག་རེ་ཟེར་ན། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ་རེད། ཨ་ནི་འབྲས་བུ་སྡུག་བསྔལ་ག་འདྲས་འབྱུང་གི་རེད། ཨ་ནི་དེ་སྡུག་བསྔལ་ར་སྤྲོད་བྱེད་པ་དེ་ནག་པོའི་ལས་འབྲས་བསམ་བློ་བཏང་ཡ་དེ་རེད། གཉིས་ནས་ཨ་ནི་ཁྱེད་རང་ཚོ་ལས་འབྲས་ཡག་པོ་ཅིག་སྲུང་བ་ཡིན། ལས་འབྲས་ཡག་པོ་ཅིག་སྲུང་བྱས། ཨ་ནི་ཕྱི་མ་མི་ལུས་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་བྱས་ཕྱི་མ་མི་ལུས་ལེན་པ་ཡིན་ནའི། གང་ཅི་སྡུག་བསྔལ་ལས་འདས་ཡོད་མ་རེད། སྡུག་བསྔལ་ནང་ལ་ཚུད་བསྡད་ཡོད་རེད། སྡུག་བསྔལ་ལས་ཐར་ཡོད་མ་རེད། འོ་དེ་འདྲས་ཀྱི་སྒང་ནས་ཞུས་ཏེ་དེ་གས་དེ་ཚང་མ་འདིར་བ་ག་ས་དཀར་པོའི་ལས་འབྲས། ད་དེ་ཡིན་ཚུགས་སམ། ནག་པོའི་ལས་འབྲས་ནང་ལ་ཡ་ཨ་ནི་མི་དགེ་བ་བྱས་ན་སྡུག་བསྔལ་མྱོང་བསྡད་ཀྱི་རེད། ད་སྡུག་བསྔལ་ག་རེ་མྱོང་གི་རེད། སྡུག་བསྔལ་ར་སྤྲོད་བྱེད། ད་དཀར་པོའི་ལས་འབྲས་བསམ་བློ་བཏང་ཡོང་དུས། ཁྱེད་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཡིན་ན་ད་དཀར་པོའི་ལས་འབྲས་རེད་བ། དགེ་བ་བྱས་དེ་རེད་བ། དགེ་བ་བཅུ་ཉམས་ལེན་བྱས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་ན་དགེ་བ་བཅུ་ཉམས་ལེན་བྱས་དེ་རེད་བ། དགེ་བ་བཅུ་ཉམས་ལེན་དེ་ཡག་པོ་བྱས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། ལབ་པ་ཡིན་ན་དཀར་པོའི་ལས་འབྲས་རེད་བ། འོ་དེ་དཀར་པོའི་ལས་འབྲས་བསམ་བློ་བཏང་བ་ཡིན་ནའི་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ནའི། འཁོར་བ་སྤྱི་བཏང་གི་གནས་ཚུལ་དེ་བསམ་ཡོང་ན་དེ་སྡུག་བསྔལ་རང་བཞིན་དེ་རེད། ད་ཚོ་ངན་སོང་འཁོར་བའི་ནང་ནས་སྐྱེ་གནས་སྡུག་ཅག་སྡུག་ག་དེ་རེད་བ། དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གནས་སྡུག་ག་དེ་ཚོ་ཡིན་བ། ཨོ་དེ་འདྲའི་ཞིག་ལས་དེ་འདྲའི་ཞིག་ལས་ཐར་བ། དགེ་བ་བཅུ་དེ་གསུམ་དེ་འདྲའི་ཞིག་ལས་ཐར་བ་རེད་དེ། ད་དུང་ཡིན་ནའི་སྡུག་བསྔལ་ལས་འདས་ཡོད་མ་རེད། སྡུག་བསྔལ་རང་བཞིན་མྱོང་བསྡད་ཡོད། སྡུག་བསྔལ་རང་བཞིན་འཁོར་བའི་ནང་སྐྱེས་བསྡད་ཡོད་རེད། སྡུག་བསྔལ་རང་བཞིན་རེད། འོ་ད་དེ་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་གང་བསམ་པ་ཡིན་ནའི་ཁོ་དེ་ལ་ཡ་འབྲས་བུ་དེ་ལ་ཡ་སྡུག་བསྔལ་མྱོང་བསྡད་ཡ་ཅིག་སྡུག་བསྔལ་སླེབས་བསྡད་ཡ་ཅིག་འདུག་ཨ། འོ་ད་དེ་འདྲའི་གི་སྡུག་བསྔལ་སླེབས་བསྡད་ཡ་ཅིག་ག་ཡག་པོ་མ་འཕྲོད་པ་ཡིན་ན། ཨ་ནི་འདི་འཁོར་བ་ལས་ཐར་ཡ་ཅིག་མི་སྲིད་པ། ཡང་ནས་ཡང་དུ་དེ་ག་ནང་སྐོར་ར་བརྒྱབ་བསྡད་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྡུག་བསྔལ་ར་འཕྲོད་དགོས་ཡ་དང་སྡུག་བསྔལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད། སྡུག་བསྔལ་ཤེས་པ་བྱེད་དགོས་ཡ་དེ། བཅོམ་ལྡན་འདས་ཀྱིས་ཆོས་དང་པོ་འགོ་བཙུགས་ཡོང་དུས་བདེན་བཞི་གི་ཆོས་དང་པོ་འགོ་བཙུགས་ཡོང་དུས་སྡུག་བསྔལ་ཤེས་པར་བྱ་གསུངས་འདུག་བ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་འདུག་བ། ས་སྡུག་བསྔལ་ཤེས་པར་བྱ་ལ་སྡུག་བསྔལ་གྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་པ་ཚོ་ཡིན་ན་སྡུག་བསྔལ་སྐད་ཆ་བཤད་པ་ཡིན་ན་ད་ཆགས་འདུག་བ། དཀའ་ངལ་ཟེར་མི་འདུག་གཞན་འདུས་པ་གཞན་དག་ཚོ་ལ་ཡང་སྡུག་བསྔལ་གྱི་སྐད་ཆ་བཤད་སོང་ན་ཁོ་རང་ཚོ་ཞེད་སྣང་བྱེད། སྡུག་བསྔལ་སྐད་ཆ་ཉན་སྙིང་མ་འདོད་ཅིག་སྡུག་བསྔལ་གྱི་སྐོར་བཤད་ཡོང་དུས་ཨམ་ཅོག་ཉན་སྙིང་མ་འདོད་ཅིག་དེ་ལ་གཡོལ་བསྡད་ཅིག་དེ་འདྲའི་ཡོང་གི་འདུག་བ། ཞེད་སྣང་སླེབས་བསྡད་ཀྱི་ཡོད་རེད་བ། དེ་ཕན་ཐོགས་མེད་པའི་ལས་ཀ་རེད། རེད་བ། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུང་གི་འདུག་བ། ཕྱི་རྒྱལ་ཁག་ལ་ཡང་སྐད་ཆ་བཤད་ཡོང་དུས་སྡུག་བསྔལ་མ་བཤད་སྡུག་བསྔལ་མ་བཤད་ལབ་ནས་མི་མང་པོ་ཞིག་ལབ་ཀྱི་འདུག་སྡུག་བསྔལ་མ་བཤད་ན་ག་རེ་བཤད་པ་རེད་ད། འགྲོ་ས་ཡོད་མ་རེད། ང་ཚོས་ད་རེས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཡ་ལ་ཡ་སྡུག་བསྔལ་གྱི་སྒོ་དེ་གང་མེད་པ་བཟོ་དགོས་དེ་མགོ་མ་ཚོས་པ་ཡིན་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པ་ག་འདྲ་བྱེད་འོང་། འོ་དེ་འདྲ་གསུང་གི་འདུག་ཨ། བྱས་ཙང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་ཐོབ་དགོས་ཀྱི་ཡོད་ན་དེའི་གནས་ཚུལ་སྡུག་བསྔལ་གྱི་གནས་ཚུལ་དེ་འདི་ཤེས་དགོས་པའི་ཆ་རྐྱེན་ཅིག་ནང་ཡོད་རེད་བ། བྱས་ཙང་སྡུག་བསྔལ་གྱི་གནས་ཚུལ་ཤེས་པ་དེ་གནས་ལུགས་ཤེས་པ་བྱས་ཏེ་གལ་ཆེན་པོ་རེད། དེ་ཡང་ཅིག་ཞེད་སྣང་མངོན་ཡ་གཅིག་པུ་མ་ཡིན་པ། རྒྱུན་ལྡན་ཞུས་ཏེ་ཡོད་པ། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡ། སྡུག་བསྔལ་གསུངས་ནས་སྡུག་བསྔལ་གསུངས་ནས་སྡུག་བསྔལ་གསུངས་པ་གཅིག་པུ་བཞག་པ་མ་ཡིན་པ། མ་གི་བ་དེ་གསུང་གི་དང་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། སྡུག་བསྔལ་འདི་ལས་ཐར་པའི་ཐར་པ་ཅིག་བཤད་ཡོང་གི་ཡོད་རེད། འདི་ཐར་པ་དེ་གཅིག་པུ་བཤད་བཞག་པ་གཅིག་པུ་མ་ཡིན་པ། ལམ་བསྒོམ་པར་བྱ། སྡུག་བསྔལ་འདི་ལས་ཐར་པ་དེ་ཐར་པ་ཐོབ་སྟངས་ཀྱི་ལམ་གྱི་ཐབས་ཤེས་ཅིག་སྟོན་ཡོང་གི་ཡོད་རེད། བྱས་ཙང་སྡུག་བསྔལ་གཅིག་པུ་བཤད་ནས་བཞག་བཞག་ཡིན་ན་ནི། ད་འདི་དངོས་གནས་ཞེད་སྣང་མངོན་ཡ་བཟོ་འདྲ་ཞིག་རེད། རེད་བ། ཡིན་ནའི་འདིའི་རྗེས་དེ་ལ་ཡ་སྡུག་བསྔལ་གཅིག་པུ་བཤད་ནས་བཞག་པ་མ་ཡིན་པ། འོ་སྡུག་བསྔལ་འདི་མྱོང་ཡ་ཁྱོད་སྡུག་བསྔལ་དཀའ་ངལ་འདུག་ན་སྡུག་བསྔལ་རྒྱུ་དེ་སྤང་དགོས་རེད། ཀུན་འབྱུང་སྤང་བར་བྱ་གསུངས་འདུག་ཀུན་འབྱུང་སྤང་བར་བྱ། ཨ་ནི་ག་འདྲས་སྤང་དགོས་རེད་ལབ་ན། ལམ་ཐབས་ཤེས་ཉམས་ལེན་བྱེད་པ་ལ་བརྟེན་ནས་སྤང་། འདི་སྤང་ཐུབ་ཀྱི་རེད་པས་ལབ་ན་སྤང་བའི་འགོག་པ་མངོན་དུ་བྱེད་དགོས། འགོག་པ་མངོན་དུ་བྱེད་དགོས། འོ་དེ་གསུང་གི་འདུག་བྱས་ཙང་འདི་བྱས་ཏེ་མུ་མཐུད་ནས་ཁོ་ཐར་ས་གི་ལམ་ཁ་ཅིག་སྟོན་བསྡད་ཀྱི་ཡོད་རེད། སྡུག་བསྔལ་གཅིག་པུ་ཞེད་སྣང་ངང་ནས་བཞག་བཞག་གི་ཡོད་མ་རེད་བ། དེ་ཡིན་དུས་སྡུག་བསྔལ་གྱི་རྣམ་གཞག་ཤེས་དགོས་བྱས་ཏེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ཨ་ནི་བླ་མ་གཅིག་གིས་གསུངས་དེ་འདྲ་ཞིག་ན་གསུངས་འདུག་ལམ་གཙོའི་ཁྲིད་ཅིག་ནང་ཡ། སྤྱིར་ལས་འབྲས་བསམས་པས་ཕྱི་མའི་སྣང་ཤས་ལྡོག་ནུས་ཀྱང་། གཙོ་བོ་ནི་འཁོར་བའི་སྡུག་བསྔལ་བསམ་པ་དེ་ཡིན། ད་ཕྱི་མའི་སྣང་ཤས་ལྡོག་དགོས་ཀྱི་ཡོད་ན། ལས་འབྲས་མི་བསླུ་བ་བསམ་ཡས་དང་འཁོར་བའི་སྡུག་བསྔལ་བསམ་ཡས་གཉིས་ཀྱི་ནང་ནས་ག་རེ་ཕན་ཐོགས་ཆེ་ཡོད་ན། འཁོར་བའི་སྡུག་བསྔལ་བསམ་ཡས་དེ་ཕན་ཐོགས་ཆེ་ཡོད་རེད། ཐ་ན་ང་རང་ཚོ་ངེས་འབྱུང་སྐྱེ་ཤེས་ཀྱི་ཡོད་རེད། གཙོ་བོ་དེ་ངེས་འབྱུང་སྐྱེ་ཤེས་ཀྱི་ཡོད་རེད། ངེས་འབྱུང་དེ་ག་རེ་ཡིན་ནའི་སྡུག་བསྔལ་གྱི་རང་བཞིན་དུ་མཐོང་བ་ནི་དེ་ལ་ངེས་འབྱུང་གི་བསམ་པ་དེ་ལེན་ཡོད་རེད། དེ་ལ་ཞེན་པ་ལོག་པའི་བསམ་པ་དེ་ལེན་ཡོད་རེད། བྱས་ཙང་དེ་ལ་དེ་ནི་ཐར་པ་ཐོབ་པའི་གི་ལམ་དུ་འཇུག་ཡོང་གི་རེད། བྱས་ཙང་ངེས་འབྱུང་ཤེས་ཀྱི་ཡོད་ཙང་དེ་བས་ཀྱང་སྡུག་བསྔལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ལས་འབྲས་མི་བསླུ་བ་བསམ་ཡས་དེ་དང་ཨ་ནི་སྡུག་བསྔལ་ལས་ལྡོག་ཡས་ཀྱི་བསམ་བློ་བཏང་ཡས་གཉིས་ཀྱི་སྡུག་བསྔལ་བསམ་ཡས་གཉིས་ཀྱི་ནང་ནས་སྡུག་བསྔལ་གྱི་བསམ་བློ་བཏང་ཡས་དེ་ཨ་ནི་ག་ས་ཕྱི་མའི་སྣང་ཤས་ལྡོག་ཡས་ལ་ཕན་ཐོགས་ཆེ་ཡ་ཡོད་རེད་གསུང་གི་འདུག་བ། འོ་དེ་རེད། རྗེ་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་ཟེར། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། འོ་དེ་གསུངས་ཡོད། བྱས་ཙང་ཐར་པ་དོན་གཉེར་གྱི་བསམ་བློ་དེ་ཇི་མ་ཇི་བཞིན་ཅིག་སླེབས་པ་ལ་ཡང་སྡུག་བསྔལ་ལྡན་པའི་སྡུག་བསྔལ་གྱི་ཉེས་དམིགས་དེ་བསམ་དགོས་རེད། ད་སྡུག་བསྔལ་གྱི་ཉེས་དམིགས་བསམ་པ་ལ་སྔོན་ལ་སྡུག་བསྔལ་ཧ་གོ་དགོས་རེད། སྡུག་བསྔལ་ཧ་གོ་བའི་ཐོག་ནས་ཨ་ནི་སྡུག་བསྔལ་ཟེར་མཁན་དེ་ཅིག་མ་རུང་བ་ཅིག་ཡིན་པ་དང་སྡུག་བསྔལ་ཟེར་མཁན་དེ་མི་དགོས་པ་ཅིག་དང་སྤང་དགོས་པ་ཡིན་པ་དེ་ཤེས་ཡོང་གི་རེད་བ། འོ་དེ་ཤེས་སོང་ན་ཨ་ནི་ཐར་པ་ཐོབ་འདོད་ཀྱི་བསམ་བློ་དེ་ཇི་མ་ཇི་བཞིན་དེ་ཡོད་གསུངས་ཡོད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། འབད་བརྩོན་མ་བྱས་པ་ན་རོ། སྡུག་བདེན་གྱི་ཉེས་དམིགས་བསམ་བློ་བཏང་ཡག་ལ་འབད་བརྩོན་མ་བྱས་པ་ཡིན་ན་ཨ་ནི་ཐར་པ་ཐོབ་ཡག་གི་བསམ་བློ་དེ་སླེབས་ཀྱི་མ་རེད། ཐར་པ་ཐོབ་ཡག་གི་བསམ་བློ་ཇི་མ་ཇི་བཞིན་སླེབས་པ་ལ་ཡང་སྡུག་བསྔལ་གྱི་ཉེས་དམིགས་བསམ་དགོས་ཡག་དང་སྡུག་བསྔལ་ལས་ཐར་འདོད་བསམ་བློ་ཤུགས་ཆེན་པོ་སྐྱེ་གི་ཡོད་པ། སྡུག་བསྔལ་ལས་ཐར་འདོད་བསམ་བློ་ཤུགས་ཆེན་པོ་སྐྱེ་ན་སྡུག་བསྔལ་གྱི་ཉེས་དམིགས་བསམ་དགོས། དེ་རེད་ད། བྱས་ཙང་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་བས་གསུངས་ཡ་དེ་རེད། བྱས་ཙང་བྱས་ཙང་སྡུག་བསྔལ་གྱི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་པ། ད་སྡུག་བསྔལ་བསམ་བློ་བཏང་སྟངས་དེ་ལ་ཡ་ཨ་ནི་ཅིག་འཁོར་བ་སྤྱིའི་ད་འཁོར་བའི་གི་སྡུག་བསྔལ་བསམ་བློ་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་ཆ་ཚང་ལ་ཁྱབ་མཁན་འཁོར་བ་འདི་ནང་ལ་སྐྱེས་པའི་གི་སྐྱེ་ཕྱིན་ཆད་རེད་བ། འཁོར་བ་འདི་ནང་ལ་སྐྱེ་ཕྱིན་ཆད་ཨ་ནི་སྡུག་བསྔལ་ག་རེ་ག་རེ་ཡོད་མེད་བསམ་བློ་བཏང་དེ་ལ་ཡང་འཁོར་བ་སྤྱིའི་སྡུག་བསྔལ་བསམ་ཡ་ཡང་འཁོར་བ་འདི་ནང་ལ་སྐྱེས་པའི་རྗེས་ལ་ཡང་འཁོར་བ་འདི་ནང་སྐྱེས་ལ་དཔེར་ན་ངན་སོང་གསུམ་ལ་སྐྱེ་ཡ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོར་སྐྱེ་བ་ཡིན་ན་ཡང་སོ་སོ་སོ་གི་སྡུག་བསྔལ་ཐོས་པ་ཡོད་རེད་བ། དམིགས་བསལ་གྱི་སྡུག་བསྔལ་བྱེ་བྲག་བསམ་ཡ་གཅིག་དེ་ནས་སྡུག་བསྔལ་སྤྱིའི་སྡུག་བསྔལ་བསམ་ཡ་གཅིག་དང་སྡུག་བསྔལ་བྱེ་བྲག་བསམ་ཡ་གཅིག་གཉིས་ཡོད་རེད་བ། བྱས་ཙང་སྡུག་བསྔལ་སྤྱི་བཏང་གི་སྡུག་བསྔལ་བསམ་བློ་དེ་བསམ་བཏང་དེ་ད་སྡུག་བསྔལ་གསུམ་བསམ་བློ་བཏང་ཡ་དང་སྡུག་བསྔལ་དྲུག་བསམ་བློ་བཏང་ཡ་དང་སྡུག་བསྔལ་བརྒྱད་དང་སྡུག་བསྔལ་བརྒྱ་རྩ་བསམ་བློ་བཏང་ཡ་དེ་འདྲ་ཡོད་རེད་བ། སྡུག་བསྔལ་གསུམ་བསམ་བཏང་ཡ་དེ་ང་ཚོ་ནམ་རྒྱུན་ཞུས་བསྡད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ག་གསུངས་ན། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ་མང་ཡང་། སྡུག་བསྔལ་སྡུག་བསྔལ་གྱིས་འཇིགས་ནས་ཐར་འདོད་ཆུང་ལའང་། ཟག་བཅས་ཚོར་བ་བདེ་བ་ལ་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་གདུལ་བྱའི་རང་བཞིན་གྱིས། ཟག་བཅས་ཉེར་ལེན་ཕུང་པོ་འདི། སྡུག་བསྔལ་སྒྲུབ་དང་སྒྲུབ་པའི་སྣོད། ནས་དང་འབྲས་བུའི་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་འབྱུང་བ་ལ། འདི་གསུངས་ཡོད། བྱས་ཙང་སྡུག་བསྔལ་གསུམ་འདི་བསམ་བློ་བཏང་བའི་སྐབས་ལ། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། སོ་སོའི་འཁོར་བའི་གི་ཉེས་དམིགས་ཀྱི་བསམ་བློ་བཏང་ཡོང་དུས། འཁོར་བའི་ཉེས་དམིགས་བསམ་བློ་བཏང་ཡོང་དུས། སྡུག་བསྔལ་གྱི་སྡུག་བསྔལ་ལ་དེ་ཅིག་གི་ལས་སླ་ཅིག་བསམ་བློ་བཏང་ཡ་ལས་སླ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་ཡ་དེ་ལས་སླ་བ་ཡིན་ཙང་ཐ་ན་དུད་འགྲོ་ཡན་ཆད་ལས་དུད་འགྲོ་ཡན་ཆད་བསམ་བློའི་ནང་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་ཐར་པའི་བསམ་བློ་དེ་དུད་འགྲོ་ཡན་ཆད་ལས་སླེབས་ཀྱི་ཡོད་རེད། སྡུག་བསྔལ་མང་ཡང་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་ནས་ཐར་པའི་ཕྱུགས་ལ་ཕྱུགས་ལ་ན་ང་ཚོ་བ་ཕྱུགས་སྐད་ཆ་རེད་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་ཡ་དེ་ལས་སླ་བ་ཡོད་རེད། ཤེས་ལས་སླ་བ་ཡོད་རེད། བྱས་ཙང་དེ་ལས་ཐར་བ་འདོད་པའི་བསམ་བློ་དེ་ཕར་དུད་འགྲོ་ཚོ་ལ་ཡང་ཡོད་རེད། ཨ་ནི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ། འགྱུར་བའི་སྡུག་བསྔལ་དེ། འགྱུར་བའི་སྡུག་བསྔལ་དེ། ད་ཟག་བཅས་ཀྱི་ཚོར་བ་བདེ་བ་རེད་ད། འགྱུར་བའི་སྡུག་བསྔལ་དེ་འགྱུར་བའི་སྡུག་བསྔལ་ལས་ཐར་བར་འདོད་མཁན་དེ། འདི་ཡང་ཤེས་ལས་སླ་བ་ཞིག་རེད། དེ་ལས་ཐར་བར་འདོད་མཁན་གྱི་བསམ་བློ་དེ་གཅིག་ང་རང་ཚོ་ནང་པ་མ་ཡིན་པའི་ཕྱི་རོལ་པའི་གང་ཟག་དེ་ཚོ་ལ་ཡོད་རེད། དཔེར་ན་ཕྱི་རོལ་པའི་གང་ཟག་བཤད་ན་ང་རང་ཚོ་གང་ཟག་མི་ཡིན་ན་མི་ང་རང་ཚོ་ནམ་རྒྱུན་མི་དཀྱུས་མའི་ནང་ལ་ཡོད་རེད་བ། ཅིག་ལྕགས་སྲིན་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ལྕགས་སྲིན་པོ་ཞེ་པོ་ཆགས་ཡོད་རེད་བ། ང་ཚོ་ནང་གི་དོགས་ཟོན་ཞེ་པོ་ཅིག་དང་མི་ལ་སྐད་ཆ་བཤད་ཡ་ཡིན་ན་དོགས་ཟོན་ཅིག་ཅིག་མི་དང་ཐག་རིང་བསྡད་ཡ་གི་བསམ་བློ་བཏང་མཁན་དེ་འདྲ་ཡོད་རེད་བ། ད་ཟེར་ན། ངས་ཀྱི་དེ་འདྲའི་ཞིག་བྱས་པ་ཡིན་ནའི་ད་ལྟ་ང་སྐྱིད་པོ་འདུག་སྟེ། ད་ལྟ་དཔེར་ན་ངའི་གྲོགས་པོ་གསར་པ་ཞིག་དང་འོ་ད་ངས་འདི་གཟབ་གཟབ་མ་བྱས་པ་ཡིན་ན་གྲོགས་པོ་རེད། ད་ལྟ་གྲོགས་པོ་རེད་དེ། ཡང་མ་འོངས་པར་དགྲ་གྱུར་སྲིད་ཀྱི་རེད། ཡང་འདི་སྐད་ཆ་དེ་འདྲ་བཤད་སྲིད་ཀྱི་རེད། དེ་འདྲའི་བསམ་བློ་མང་པོ་བཏང་གི་ཡོད་རེད། ང་ཚོ་ནང་གི་མི་ཚེ་ནང་བསམ་བཏང་གི་ཡོད་རེད། དེ་ག་རེ་བྱེད་ཀྱི་འགྱུར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་རེད་འདུག་བ། འགྱུར་བའི་སྡུག་བསྔལ་ཐར་འདོད་བསམ་བློ་ག་རེ་ལབ་ན། གྲོགས་པོ་གསར་པ་ཞིག་རག་ན་ཡག་པོ་རེད། སྐྱིད་པོ་ཡོད་རེད། གནས་སྐབས་སྐྱིད་པོ་ཡོད་རེད། ཡིན་ནའི་བསམ་བློ་བཏང་ཕྱོགས་ཀྱི་ཕྱོགས་ནས་ཕུགས་རྒྱང་རིང་པོ་ཞིག་བསམ་བློ་བཏང་བ་ཡིན་ན་དེ་འགྱུར་བ་འགྲོ་སྲིད་ཀྱི་རེད། འདི་ལ་སྐད་ཆ་ཞིག་འདྲ་མི་འདྲ་བཤད་རྒྱུ་མེད་ཨ། འདི་གིས་ཡང་མགོ་ལོག་སྐྱེལ་སྲིད་ཀྱི་རེད། དེ་འདྲའི་ཕུགས་རྒྱང་རིང་པོའི་བསམ་བློ་བཏང་ན་འགྱུར་ལྡོག་འགྲོ་ཡ་གི་བསམ་བློ་བཏང་རོགས། ད་ལྟ་ང་རང་ཚོ་ཡག་པོ་ཡོད་རེད། མཐུན་པོ་ཡོད་རེད། དེ་སྐྱིད་པོ་ཡོད་རེད། འདིའི་ཕར་འགྱུར་ལྡོག་འགྲོ་སྲིད་ཀྱི་རེད་བསམ་བསམ་བློ་བཏང་བ་ནས་ད་ལྟ་དོགས་པ་བྱེད་བསྡད་ཀྱི་ཡོད་རེད་བ། དེ་འགྱུར་བའི་སྡུག་བསྔལ་བསམ་བློ་བཏང་གི་ཡོད་ཁུངས་རེད་བ། འགྱུར་བའི་སྡུག་བསྔལ་བསམ་བློ་བཏང་གི་ཡོད་རེད། དེ་ང་རང་ཚོ་ད་ཕྱི་རོལ་པ་དང་གང་ཟག་ང་ཚོ་མི་ཕལ་པ་འདི་ལ་ཡོད་རེད། རེད་བ། ད་ནང་པ་སངས་རྒྱས་པའི་གཞུང་ནས་སྡུག་བསྔལ་འཁོར་བའི་སྡུག་བསྔལ་ནང་གཙོ་བོ་ཤུགས་རྒྱག་བསྡད་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ནན་ཏན་བྱེད་བསྡད་ཀྱི་ཡོད་རེད། དེ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་བསམ་བློ་ཞིབ་ཚགས་པོ་ཅིག་བཏང་ན་མ་གཏོགས་ཨ་ནི་ཅིག་ཤེས་མ་ཐུབ་ཅིག་ཤེས་ཁག་པོ་ཞེ་པོ་ཅིག་ཡོད་ཅིག་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་བཏང་ནས་ཁོ་ཤེས་པ་ཡིན་ན། ཡང་ཁེ་ཕན་མང་པོ་ཞེ་པོ་ཅིག་ཐོབ་བསྡད་ཡ་ཅིག་འཁོར་བ་ལས་ཐར་ཐར་ལ་དེ་གཙོ་བོ་ཁྱབ་པ་འདུ་བྱེད་སྡུག་བསྔལ་ལས་ཐར་ཡ་ཅིག་ཁེ་ཕན་མང་པོ་ཐོབ་བསྡད་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་གསུང་གི་ཡོད་རེད། ཡིད་འབྱུང་ཕྱི་རོལ་པ་ལ་དེས་ན་གསུང་གི་འདུག་དེ་འདྲ་ཡིན་དུས་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིན་དུས་ཁྱབ་པ་འདུ་བྱེད་སྡུག་བསྔལ་རེད། འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཟག་བཅས་ཉེར་ལེན་ཕུང་པོ་དེ་སྡུག་བསྔལ་སྒྲུབ་དང་སྒྲུབ་པའི་གནས་དང་སྒྲུབ། བྱས་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ང་རང་ཚོ་གི་འཇིག་རྟེན་འདི་སྡུག་བསྔལ་སྒྲུབ། སྡུག་བསྔལ་བྱུང་བ་ད་ལྟ་མངོན་གྱུར་སྡུག་བསྔལ་མངོན་དུ་བྱུང་བ་དང་ཡང་ན་མ་འོངས་པར་སྡུག་བསྔལ་མངོན་དུ་འགྱུར་རྒྱུ་གི་སྣོད་འདྲ་པོ་ཡིན་པ་ལ། འོ་དེ་འདྲའི་གི་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་བློ་བཏང་བ་ཡིན་ན། ཨ་ནི་གཞི་ནས་བྱིང་ཡོད་ལ་ལ་དེ་གཞི་ནས་ཨ་ནི་འཁོར་བ་ལས་ཐར་ཡ་དང་ཅིག་འགུལ་སྐྱོད་རྒྱབ་པ་ཡིན། འགུལ་སྐྱོད་རེ་ཅིག་ལས་ཀ་ཤུགས་ཆེན་པོ་ག་ལ་བ་རེད། འགུལ་སྐྱོད་རེ་ཅིག་ཐེབས་པ་ཡིན་ན་འདི་གི་འགུལ་སྐྱོད་ཐེབས་ཀྱི་རེད། ཁྱབ་པ་འདུ་བྱེད་ཀྱི་བསམ་བློ་བཏང་ཡ་དེ་གི་འགུལ་སྐྱོད་ཐེབས་ཀྱི་རེད། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་བསམ་བློ་བཏང་ཡ་དེ་གི་ཞེ་པོ་འགུལ་སྐྱོད་ཐེབས་ཐུབ་མ་རེད། འདི་ང་རང་ཚོ་ནམ་རྒྱུན་བསམ་སྟངས་དེ་ང་ཚོའི་སྡུག་བསྔལ་གྱི་སྡུག་བསྔལ་ཧ་གོ་བསྡད་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ཧ་གོ་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་གཟབ་གཟབ་ཡ་བྱེད་བསྡད་ཀྱི་ཡོད་རེད། དེ་གཉིས་མ་ཡོང་ཡ་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སྨན་ཟ་ཡ་དེ་ཚོ་ནད་ན་ཚ་མ་སྔོན་འགོག་བྱེད་ཡ་ཆེད་དུ་སྨན་ཟ་ཡ་སྡུག་བསྔལ་གྱི་སྡུག་བསྔལ་གྱི་འཐབ་རྩོད་བྱེད་ཡ་དེ་བྱེད་ཀྱི་ཡོད་རེད། ང་ཚོ་གྲི་དང་དེ་འདྲའི་མེ་མདའ་དེ་འདྲ་མཐོང་སོང་ན་ཞེད་སྣང་སྐྱེས་ཏེ་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་ཡ་གི་བསམ་བློ་འདི་རེད། ད་གིན་ཞུས་པ་ནང་བཞིན་ཅིག་གི་མིའི་སྤྱི་ཚོགས་ནང་དུ་དེ་གཟབ་གཟབ་བྱེད་ཡ་དང་ཡང་ན་མིའི་སྤྱི་ཚོགས་ནང་མ་འགྲོ་ཡ་གི་འཐབ་རྩོད་བྱེད་ཡ་དང་ཅིག་གི་ཅིག་རོ། ང་རང་ཚོ་ད་ནམ་རྒྱུན་བཤད་དེ་ང་ཚོ་པོ་ལི་ཊིག་ཆབ་སྲིད་ལས་དོན་དེར་དགའ་པོ་མེད་ལབ་མཁན་མི་མང་པོ་འདུག་འོ་དེ་གའི་དེ་ག་རེ་ན་འགྱུར་བའི་སྡུག་བསྔལ་གྱི་རང་བཞིན་ཅིག་བཤད་ཀྱི་ཡོད་རོ། བྱས་ཙང་འགྱུར་བའི་སྡུག་བསྔལ་གྱི་རང་བཞིན་ཅིག་གི་ཐོག་ནས་ཨ་ནི་དེ་ལས་ཐར་འདོད་ཀྱི་བསམ་བློ་འཁོར་གྱི་ཡོད་རེད་དེ། དེ་ང་ཚོ་འཁོར་བ་ལས་ཐར་ཡ་གི་འགུལ་སྐྱོད་རྒྱབ་ཐུབ་ཀྱི་འདུག་སྙིང་རྗེ་སྐད་ཆ་བཤད་པ་ཡིན་ནའི་ཁ་ཤས་ལ་སྙིང་རྗེ་སྐྱེ་ཡིན་ཟེར། ཁ་ཤས་ལ་སྙིང་རྗེ་མ་སྐྱེ་ཟེར་བྱུང་གི་འདུག་ཅིག་སྡུག་བསྔལ་ནད་ཟུག་དྲག་པོ་ཡོད་མཁན་ཚོ་ལ་སྙིང་རྗེ་སྐྱེ། ནད་ཟུག་དྲག་པོ་མེད་མཁན་ཚོ་ལ་སྙིང་རྗེ་མ་སྐྱེ་བ་དེ་འདྲ་ཡིན་གྱི་འདུག་གང་ལྟར་ཡིན་དེ་ག་དེ་ཡོང་དེ་ཚང་མ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དེ་ཧ་གོ་དགོས་རེད། འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཧ་གོ་ན་གཞི་ནས་འགུལ་སྐྱོད་ཤུགས་ཆེན་པོ་ཐེབས་འགྲོ་རེད། དེ་མ་གཏོགས་འགུལ་སྐྱོད་ཤུགས་ཆེན་པོ་ཐེབས་ཀྱི་མ་རེད་ལ་ང་རང་ཚོ་ཉམས་མྱོང་ཐོག་ནས་ད་ལྟ་ཐེབས་ཡོད་མ་རེད། ཧ་གོ་གི་རེད་བ། ད་ཅིག་དེ་འདྲས་ཅིག་ཡོད་ཀྱི་ལ་ཡ་ཅིག་དེ་ལས་འཁོར་བ་འདི་ལས་ཐར་བ་བྱེད་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད། ལས་འབྲས་ཡག་པོ་སྲུང་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད་པ། འོ་ད་དེ་ག་དེ་གང་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དེ་ཧ་མ་གོ་བའི་དོན་རེད། འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་དེ་ཧ་གོ་བ་བྱེད་དགོས་རེད། ཞིབ་ཚགས་པོ་ཧ་གོ་བ་བྱེད་དགོས་རེད། འདི་གང་ཁ་སང་ཡི་གེ་ལ་ཡ་ང་ཚོ་གོ་ཐོས་དེ་པ་ང་ཚོ་ངེས་འབྱུང་གི་སྐོར་རོབ་ཞུས་ཡིན་པ་དེ་རིང་ཞུས་མ་འོ་དེ་དུས་ཅིག་ཞུས་རེད། དེ་དུས་ཞུས་ཡོད་རེད། འོ་དེ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་ནས་སྡུག་བསྔལ་གསུམ་བསམ་བློ་བཏང་ན་འདི་རེད། ད་སྡུག་བསྔལ་དྲུག་བསམ་བློ་བཏང་ཡ་སྡུག་བསྔལ་བརྒྱད་བསམ་བློ་བཏང་ཡ་ཆོག་རེད། བྱས་ཙང་ངས་ད་དེ་ང་ཚོ་གི་ཉམས་མྱོང་ཡོད་པ་དང་ཤེས་ལས་སླ་བའི་ཐོག་ནས་བསམ་བློ་བཏང་བ་ཡིན་ན། བྱེ་བྲག་གི་སྡུག་བསྔལ་བསམ་བློ་བཏང་ཡ་ཆོག་ར། དམིགས་བསལ་ང་རང་ཚོ་ད་མི་ལ་སྐྱེས་ཏེ། མིའི་ནང་ལ་ཡང་སྡུག་བསྔལ་ག་འདྲས་ག་འདྲས་ཅིག་ཡོང་གི་འདུག་མ་ཅིག་རེ་རེ་ནས་བསམ་བློ་བཏང་དེ་སོ་སོའི་གི་ཉམས་མྱོང་ཐོག་ནས་ར་འཕྲོད་པ་ཞིག་བྱས་ལ། ཨ་ནི་འདི་གི་ག་རེ་ཕན་ཐོགས་ལབ་ན་སྡུག་བསྔལ་གཞན་དག་ཚོ་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཡང་སྡུག་བསྔལ་གཞན་དག་གསུངས་དེ་དཔེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུངས་དེ་དེ་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ལ་ཡང་བསམ་བློ་བཏང་ཡ་ལ་ཡང་ཁེ་ཕན་ཆེན་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ནངས་ལ་ཡང་ང་ཚོ་ར་འཕྲོད་ངེས་བཞིན་པའི་སྡུག་བསྔལ་དེ་སྐད་བཤད་པ་ཡིན་ན། ད་ར་འཕྲོད་ངེས་བཞིན་པའི་སྡུག་བསྔལ་དེ་མིའི་སྡུག་བསྔལ་དང་དུད་འགྲོའི་སྡུག་བསྔལ་གཉིས་རེད། དུད་འགྲོའི་སྡུག་བསྔལ་ཚོ་ང་ཚོ་མིག་གིས་མཐོང་བསྡད་ཀྱི་ཡོད་རེད། མིའི་སྡུག་བསྔལ་དེ་ང་ཚོ་དངོས་སུ་མྱོང་བསྡད་ཀྱི་ཡོད་རེད། འོ་དེ་གཉིས་ར་འཕྲོད་པ་ཡིན་ན་ཨ་ནི་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དང་ཅིག་གི་ཡང་ལྷ་ཡི་སྡུག་བསྔལ་དང་ལྷ་མ་ཡིན་གྱི་སྡུག་བསྔལ་ དེ་མིན་པའི་གི་ད་གཟུགས་ཀྱི་ཁམས་ཀྱི་སྡུག་བསྔལ། གཟུགས་མེད་པའི་ཁམས་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་དེ་གས་དེ་ཆ་ཚང་ཅིག་ལ་ཡ། དུམ་བུ་དེ་གས་དེ་ཤེས་པ་བྱེད་ཡ་ལ་དང་དོད་སླེབས་ཡ་དང་། དེ་ཅིག་དེ་གས་དེ་ལ་ཡིད་ཆེས་སླེབས་ཡ་ཆེད་དུ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་སྔོན་ལ་ཡ་ང་ཚོ་ར་འཕྲོད་ངེས་ཡིན་པའི་སྡུག་བསྔལ་དེ་ཞུས་ན་དྲན་འདུག་བ། ར་འཕྲོད་ངེས་ཡིན་པའི་སྡུག་བསྔལ་དེ་ནང་ལ་ཡ་ཅིག་ང་ཚོ་མིའི་སྡུག་བསྔལ་ཡོད་རེད། དུད་འགྲོའི་སྡུག་བསྔལ་ཡོད་རེད། ད་མིའི་སྡུག་བསྔལ་ནང་ལ་ཡ། མིའི་སྡུག་བསྔལ་དེ་ལ་ཡ་སྡུག་བསྔལ་མཐའ་ཡོད་མ་རེད་ད། ཅིག་རྐང་རེ་རེ་བཞིན་ཞིབ་ཚགས་པོ་བཞིན་བསམ་བཏང་བ་ཡིན་ན་ནི་གྲངས་ཀ་ཐལ་མེད་པའི་བཟོ་ཞིག་ཡོད་རེད། ཉི་མ་རེ་རེ་གི་སྡུག་བསྔལ་ནང་ལ་ཡ་བསམ་བཏང་བ་ཡིན་ན། སོ་སོ་ད་དངོས་སུ་དཀའ་ངལ་དང་དེ་འདྲའི་བསམ་བཏང་བ་ཡིན་ན། གྲངས་ཀ་ཐལ་མེད་མཁན་བཟོ་ཞིག་ཡོད་རེད་བ། ཨ་ནི་སྤྱི་བཏང་གི་མི་ད་མི་རིགས་ཡོངས་རྫོགས་ལ། ཅིག་ཕྱི་རྒྱལ་ཡིན་ནའི་རེད། ཅིག་བོད་པ་ཡིན་ནའི་རེད། མི་རིགས་གང་ཅིག་ཡིན་ནའི་རེད། ཅིག་ཡང་དཀར་པོ་ནག་པོ་མི་རིགས་ཚོན་མདོག་གང་ཅིག་ཡིན་ནའི་རེད། ཆ་ཚང་ལ་ཡ་སྤྱི་ཡོངས་སྤྱི་སྙོམས་ཀྱི་ཡོངས་ཏེ་ཁྱབ་བསྡད་པའི་སྡུག་བསྔལ་དེ་ལ་ཡ་སྡུག་བསྔལ་བདུན་ཡང་ན་བརྒྱད། བདུན་གྲངས་ཀ་བརྩིས་བསྡད་ཆོག་རེད་བ། ད་བདུན་གྲངས་ཀ་བརྩིས་བསྡད་དེ་ལ་ཡ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རེད་བ། སྐྱེ་རྒ་ན་འཆི་བཞི་བྱས། ད་འདི་རེད། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ལབ་ཡོང་དུས། སོ་སོ་ཕན་ཚུན་བརྩེ་པོ་བྱེད་དུས་སུ་དང་ཁ་བྲལ་སོང་ན་ཨ་ནི་འདི་སྡུག་བསྔལ་ཅིག་རེད་བ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སོ་སོ་དགྲ་དགྲ་བོ་ཡིན་ན་ག་དུས་ནས་མ་མཐོང་ཡག་གི་བསམ་བློ་བཏང་གི་རིགས་ཁུག་ཡོད་ན་ཡང་སྡུག་བསྔལ་བྱུང་བ། ཅིག་ད་དེས་མཚོན་པའི་གི་ཡང་སོ་སོ་ལ་ཡང་མ་དགའ་ས་རིགས་ག་རེ་ཡོད་ནའི་མ་དགའ་ས་རིགས་དེ་གི་སོ་སོ་ལ་མྱོང་དེ་གི་བསྐྱར་དུ་བྱུང་དེ་ཡང་ན་འདི་སྡུག་བསྔལ་རེད་བ། བྱས་ན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ཨོ་ཅེ་ཨ་ནི་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། སོ་སོ་ལ་ཡང་དགོས་པ་དེ་མང་པོ་བྱུང་དེ་གི་དེ་ཅིག་ཐབས་ལམ་ཐབས་ཤེས་ཅིག་ལ་ཐོག་དུས་ཨ་ནི་ཅིག་ལམ་འགྲོ་མ་འགྱུར་བ་དང་། རྐྱེན་ཆག་གོད་ཆག་བྱུང་བསྡད་པ་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་གའི་དེ་ལ་ཡང་འདི་ག་རེ་ལབ་ཀྱི་ཡོད་ན་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ད་དེ་སྤྱི་ཡོངས་ཐོག་ལ་མིའི་སྡུག་བསྔལ་རེད། མིའི་སྡུག་བསྔལ་ནང་ནས་སྤྱི་ཡོངས་ཐོག་ལ་ཁྱབ་བསྡད། ཡང་མིའི་ནང་ནས་སོ་སོའི་བྱེ་བྲག་བྱས་པ་ཡིན་ན་བོད་པ་ལ་བྱས་པ་ཡིན་ན་ད་ལྟ་བོད་པའི་ནང་ལ་ཡང་ཅིག་གཞན་གྱི་ལུང་པ་ལ་བསྡད་ནས་གཞན་གྱི་དབང་ཡོད་དང་དེ་འདྲའི་སྡུག་བསྔལ་ཐོབ་པ་འདུག་ད་དེ་མི་རིགས་སྤྱི་ཡོངས་ལ་ཁྱབ་བསྡད་པའི་སྡུག་བསྔལ་དེ། སྐྱེ་རྒ་ན་འཆི་བཞིའི་སྡུག་བསྔལ། སྐྱེ་བ་རྒ་བ་ན་བ་འཆི་བ་བཅས། རོ། རྒ་བ་ལབ་ན་རྒན་འཁོགས་ཆགས་པ་དེ་རེད། ན་བ་ལབ་ན་མགོ་ཚོས་པ་རེད། འཆི་བ་ལབ་ན་ཤི་བ་དེ་བྱེད་རོ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བཞི་བྱས། ད་འདི་ག་ལ་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། སྡུག་བསྔལ་བདུན་འདི། ད་འདི་སྡུག་བསྔལ་བདུན་འདི་རེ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 ་ནས་ཞུ་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་བདུན་ཕྲག་རྗེས་མ་དེ་ཞུ་ཡ་ཡིན་རོ། འོ་ད་རོབ་ཅིག་ད་ང་ཚོ་ད་སྡུག་བསྔལ་བཞི་ཙམ་ལ་འདི། གོང་དང་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། ཨ་ན་ད་ནི་འདི་སྒང་ལ་ཡ་འདི་སྡུག་བསྔལ་བདུན། མིའི་སྡུག་བསྔལ་འདི་ལ་ཡ་སྡུག་བསྔལ་བདུན། འདི་ནང་བཞིན་དུད་འགྲོའི་སྡུག་བསྔལ་ཡོད་རེད། འོ་ད་འདི་ག་འདི་ཞིབ་ཚགས་པོ་ཞིག་ནི་མ། སྐྱེ་ན་སྐྱེ་བའི་སྐབས་ལ་ཡ་སྡུག་བསྔལ་ག་རེ་ཡོད་རེད། ན་བའི་སྐབས་སྡུག་བསྔལ། རྒ་བའི་སྐབས་སྡུག་བསྔལ་ག་རེ་ཡོད་རེད། ད་འདི་རེ་རེ་རེ་འདི་ཅིག་ཞིབ་ཚགས་བཏང་ཡ་འདི་འདི་འདྲ་བྱས་མ་བྱུང་ཡ་ཡིན། འོ་དེ་འདྲས་ཅིག་བྱས། རེད། ད་ཕྱོགས་བསྡོམས་འདྲ་པོ་ཞིག་བརྒྱབ་པ་ཡིན་ན་ཁོང་ང་ཚོ་ག་རེ་ཞུས་ཡོད་པ་རེད་ལབ་ན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པ་དང་མ་སླེབས་པའི་རྟགས་མཚན་འདྲ་པོ་དེ་ག་རེ་ཡོད་རེད། ཅེས་ཞུས་པ་རེད་རོ། འགྲོ་བ་བཞིའི་ཐོག་ནས་འདུན་པ་བཞིའི་འདུན་པ་ལ་སོགས་པའི་འགྲོ་བ་བཞིའི་ཐོག་ནས་ཆོས་ལས་མ་འདའ་བ་བྱེད་མཁན་བྱས་པ་ཡིན་ན་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པའི་རྟགས་རེད། ཆོས་ལས་འདའ་ན་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་པའི་རྟགས་རེད་ཅེས། ད་དེ་ནས་ཐབས་ལམ་གཉིས་པ་འཁོར་བའི་སྡུག་བསྔལ་བསམ་ཡ་དེ་ལ་ཡ་འཁོར་བ་སྤྱིའི་སྡུག་བསྔལ་དེ་ལ་ཡ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་འདུག་འདིའི་ནང་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ཤེས་པ་བྱེད་ཡ་གལ་ཆེན་པོ་འདུག་གང་ཡིན་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་བསམ་བློ་བཏང་ཐུབ་ཀྱི་ཡོད་རེད། ང་ཚོ་མགོ་ཚོས་ཀྱི་ཡོད་རེད་དེ། དེ་ག་འགྱུར་བ་འགྲོ་གི་མི་འདུག་ཁྱབ་པ་འདུ་བྱེད་སྡུག་བསྔལ་བསམ་བཏང་བ་ནི་འགྱུར་བ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་རེད་ཅེས་དེ་ཅིག་ཞུས་པ་རེད། ཨ་ནི་ད་བྱེ་བྲག་གོ་མིའི་སྡུག་བསྔལ་དེ་དང་དུད་འགྲོའི་སྡུག་བསྔལ་ཞུ་དགོས་ཡོད་དུས་མིའི་སྡུག་བསྔལ་དེ་རོབ་རོབ་ཙམ་ཅིག་ཏང་ཏང་ཅིག་ང་ཚོ་གྲངས་ཀ་བརྩིས་པའི་ཐོག་ནས་ཅིག་སྡུག་བསྔལ་བདུན་ཅིག་ཞུས་པ་རེད། འོ་ད་དེ་ག་དེ་ཐུགས་ལ་ངེས་པ་གནང་རོགས་གནང་། ད་དེ་ནས་ང་ཚོ་ད་དྲི་བ་དྲིས་ལན་བྱས་ན་ད་རིང་དུས་ཚོད་དེ་ཚུགས། ངས་འདི་མ་བང་བསྒྲིགས་ནས་བཀའ་འདྲི་ཞུ་གི་ཡིན། དང་པོ་དེ་འཆི་མེད། འཆི་མེད་ལགས་འདི་ཡོད་ན་དྲི་བ་ཡོད་པ་ཡིན་ན། ཨོ་ན་ནི་ཅི་ཨ་ནི་ཅི་ཡིན་ན་ཨ་ནི་ཀརྨ་བཀྲ་ཤིས་ལགས། ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། ཐུགས་རྗེ་ཆེ་གནང་དགེ་བཤེས་ལགས། ད་དེ་རིང་ང་དྲི་བ་མེད་ལགས། ལགས་ལགས་སོ་ལགས་སོ། ཨ་ནི་ནེ་རོ་གོ་ནི་ལགས་དྲི་བ་ཡོད་པ་ཡིན་ན། ནེ་རོ་གོ་ནི། Any question do you have? ཨོ་དེ་བྱས། ཨ་ནི་ཡང་བྱས་སྐྱབས་དེ་བྱེད་ཀྱི་ཡིན་ནོ། བཀའ་ཟུར་ལགས་དྲི་བ་ཡོད་པ་ཡིན་ན། མེད་རིན་པོ་ཆེ་ཐུགས་རྗེ་གནང་། ཨོ་ལགས་སོ། བཀའ་ཟུར་ལགས། དེ་ང་དེ་རིགས་ཁ་སང་དགེ་བཤེས་རེད་རོ། རིན་པོ་ཆེ་མ་རེད། ཨ་ལགས་རིན་པོ་ཆེ་ད་ནང་ང་ཚོ་ད་ཡང་ན་སྤྲུལ་སྐུ་འདྲ་ཅིག་ཡིན་དགོས། ཡང་ན་ཅིག་གདན་ས་ཁག་གི་གོ་གནས་ཐོབ་བསྡད་པའི་མཁན་པོ་མཁན་ཟུར་ལྟ་བུ་དེ་འདྲ་ཡིན་ན་ད་རིན་པོ་ཆེ་ཞུ་སེར་པོ་འདྲ་ཞིག་རིན་པོ་ཆེ་མ་རེད། ང་དེ་ལགས་སོ། ཨ་ནི་བཀྲ་ཤིས་ལགས་དྲི་བ་ཡོད་པ་ཡིན་ན། ཧ་ལོ། བཀྲ་ཤིས་ལགས་དྲི་བ་ཡོད་པ་ཡིན་ན། འདི་བྱས། ཨ་ནི་རྗེས་ལ་དྲི་བ་ཡོད་ན་དེ་ཡི་གེ་ཅིག་བཏང་རོགས་གནང་། ཡི་གེ་དྲི་བ་ཡོད་ཅེས། དེ་ནས་བསྟན་འཛིན་རྣམ་རྒྱལ་ལགས་རེད་ཤག་བསྟན་འཛིན་རྣམ་རྒྱལ་ལགས་དྲི་བ་ཡོད་པ་ཡིན་ན། འདི་བྱས། དེ་ནས་ཚེ་རིང་ཆོས་མེད་ལགས་དྲི་བ་ཡོད་པ་ཡིན་ན། ཐུགས་རྗེ་ཆེ། ལགས་ལགས་ལགས་ལགས། ཨ་ནི་དབང་ཕྱུག་བླ་མ་ལགས་དྲི་བ་ཡོད་པ་ཡིན་ན། ཁ་སང་ད་ལྟ་དེ་སྒྲོལ་མ་གྲངས་མེད་གཟུངས་སྔགས་དེ་དགེ་བཤེས་ལགས་ཅིག་ཕྱག་དཔེ་དེ་ཚོ་གཟིགས་བྱས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ལགས་ལགས། དེའི་ནང་ལ་འདི་ཚིག་དེ་ག་ས་ད་ན་མ་ཟེར་མཁན་ཅིག་ད་ཚན་པ་ཅིག་འདུག་ང་ཚོ་ཤེས་འདྲ་པོ་འདྲ་པོ་འདྲ་པོ་རེད་ཤག་ད་དེ་ད་ན་མ་ད་ཚན་པ་ཡོད་ན་མེད་ན་ད་དེ་འདྲ་པོ་འདྲ་པོ་བྱས་ཁྱད་པར་ཟེར་མཁན་ཨ་ཡོད་ཚང་མ་རེད་བྱུང་། ལགས་ལགས། ལགས་སེ། ལགས་ལགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་ལགས། ཨ་ནི་དགེ་བཤེས་ལགས་འདི་དེ་ཁ་སང་དུང་དཀར་བློ་བཟང་འཕྲིན་ལས་ཡི་ཚིག་མཛོད་ཀྱི་ནང་ལ་ད་འགྲོ་བ་བཞི། འགྲོ་བ་བཞི་དེ་དེ་ནང་ལ་གཅིག་ཟེར་གྱི་འདུག་ལ་ཁ་སང་། མུན་པ་ནས་མུན་པར་འགྲོ་བ། མུན་པ་ནས་སྣང་བར་འགྲོ་བ། སྣང་བ་ནས་མུན་པར་འགྲོ་བ། སྣང་བ་ནས་སྣང་བར་འགྲོ་བ་ཟེར་གྱི་ད་དེ་འགྲོ་བ་བཞི་དེ་ལ་དེ་འདྲ་ཞིག་འདུག་དེ་ག་རེ་རེད་ཟེར་གྱི་ཡོད་ན་ཅིག་འགྲེལ་བཤད་ཅིག་གནང་ན་ཞུ་ཡ་ཡིན། ད་དེ་མུན་པ་ནས་མུན་པར་འགྲོ་བ་ལབ་ན་ད་འདི་ཡིན་འགྱུར་བ་གང་ཟག་ངན་སོང་ནས་ངན་སོང་སྐྱེ་བསྡད་ཡ་ཅིག་ཡོད་པ། ཅིག་དཔེར་ན་དུད་འགྲོ་ཡིན་ན་དུད་འགྲོ་ནས་དུད་འགྲོ་རྐྱང་རྐྱང་སྐྱེ་བ་ལེན་བསྡད་པ་ཡིན་ན་ཨ་ནི་མུན་པ་ནས་མུན་པར་འགྲོ་བ་ལྟ་བུ་ཅིག་ད་མུན་པ་ནས་སྣང་བར་འགྲོ་བ་ལབ་ཡོང་དུས་ད་ངན་སོང་ནས་ཡར་ཐར་ཏེ་བདེ་འགྲོ་གི་ལྷ་དང་མིའི་གོ་འཕང་ཐོབ་བསྡད་ཡ་ཅིག་འདི་མུན་པ། ད་མུན་པ་དང་སྣང་བ་ལབ་ཡོང་དུས་མུན་པ་དེ་མི་དགེ་བའི་ཕྱོགས་ལ་བྱས། ཨ་ནི་ལས་མི་དགེ་བ་བྱས། སྣང་བ་ལབ་ཡ་དེ་ལས་དགེ་བའི་ཕྱོགས་ལ་བཞག་ནས། ད་དེ་བྱེད་ཡོང་དུས་མུན་པ་ནས་སྣང་བར་འགྲོ་བ་དེ་ངན་སོང་ནས་ཐར་ནས་ད་མིའི་གོ་འཕང་དང་ལྷ་ཡི་གོ་འཕང་དང་དེ་ཐོབ་བསྡད་ཡ་ཅིག་རེད་བ། ད་སྣང་བ་ནས་མུན་པར་འགྲོ་བ་ལབ་ཡ་དེ་དཔེར་ན་ལྷ་ཡི་གོ་འཕང་ཐོབ་ནས་ང་རང་ཚོ་ད་ཡི་གེ་གཟུགས་ཀྱི་ཁམས་དང་གཟུགས་མེད་ཀྱི་ཁམས། དེ་ཚོ་ལ་ཡ་ཅིག་གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཁམས་ལ་སྐྱེ་བསྡད་ཡ་ཅིག་རེད་བ། དེ་འདྲ་དེ་རྟོགས་པ་ཆེན་པོ་ཞེ་དྲག་རེད། ཡོན་ཏན་མཐོ་པོ་ཞེ་དྲག་རེད། སྣང་བ་སླེབས་སྣང་བ་འགྲོ་བསྡད་པ་རེད། དེ་ནས་ཤི་སོང་ན་མར་མུན་པ་ལ་མར་ལྷུང་འགྲོ་ཡང་ཅིག་ངེས་པ་ཡོད་མ་རེད་བ། དམྱལ་བ་ལ་སྐྱེ་སྲིད་ཀྱི་རེད། ཨ་ནི་མི་ལ་སྐྱེ་སྲིད་ཀྱི་རེད། དུད་འགྲོ་ལ་སྐྱེ་སྲིད་ཀྱི་རེད། བྱས་ཙང་མུན་པ་ནས་མར་སྣང་བ་ལ། སྣང་བ་ནས་མུན་པ་ལ་འགྲོ་བ་ཅིག་རེད་བ། ད་སྣང་བ་ནས་སྣང་བར་འགྲོ་བ་ལབ་དེ། ཨ་ནི་མུ་མཐུད་ནས་བདེ་འགྲོ་ལྷ་མི་ཡི་གོ་འཕང་ཐོབ་ནས་དེ་ནས་ཡར་ཡར་ཡར་ཕྱིན་ཐར་པ་ཐམས་ཅད་ཀྱི་གོ་འཕང་ཐོབ་སྣང་བ་ནས་སྣང་བ་ཐོབ། འོ་དེ་ཞུས་པ་མིན་འགྲོ། ལགས་སེ། ཐུགས་རྗེ་ཆེ་གནང་། ལགས་ལགས། ཨ་ནི་དགེ་བཤེས་ལགས་ཡང་གཞན་པ་ཅིག་བཀའ་འདྲི་ཞུ་ཆོག་པ་གནང་ན། ད་ལྟ་དེ་ཁ་སང་སྤྱི་ཟླ་11་པའི་ཏ་རིག་10་དེ་ཡིན་པ་ཡོད། དེ་ནང་ལ་ད་དེ་ཅིག་དེ་རི་ཀོར་ཌིང་དེ་ཅིག་སྒུག་ཡིན་པས། རི་ཀོར་ཌིང་དེ་ད་ལྟ་དེ་རག་མ་སོང་། བྱས་ཙང་ད་དེ་ཚོད་ཚོད་བྱས་བྱས་ཕར་ཞུ་གི་ཡིན། ཡང་དེ་ནོར་འཁྲུལ་དེ་འདྲ་ཤོར་ཡིན་ན་དགོངས་དག་ཞུ་གི་ཡིན། ད་ལྟ་དེ་དགེ་བཤེས་ལགས་ཀྱིས་ད་ལྟ་ག་རེ་ཟ། སྒོམ་རྒྱག་ཡ་ཡི་ཅིག་འགྲེལ་བཤད་ཅིག་གནང་དུས་ཙམ་པ་ད་ལྟ་དེ། ཅི་ཡང་མི་རྟོག་པ་ད་ལྟ་དེ་སྒོམ་བརྒྱབ་ན་དེ་ཕན་པ་ཡོད་མ་རེད། དེ་འདྲ་འདྲ་ཅིག་གོ་སོང་། དེ་ག་འདྲ་དེ་ག་འདྲ་རེད་ན་ཞུ་ཡ་ཡིན། རེད་རེད། ཅི་ཡང་ཡིད་ལ་མི་བྱེད་པ་ལབ་དེ་རེད་བ། ང་ཚོ་ད་ཅི་ཡང་ཡིད་ལ་མི་བྱེད་པ་ལབ་དེ། ཨ་ནི་རྗེ་རིན་པོ་ཆེ་གི་ལྟ་ཁྲིད་ཅིག་ནང་ལ་ཡ་ང་ཚོ་ལས་དང་པོ་ལ་ཡ་ཅི་ཡང་ཡིད་ལ་མི་བྱེད་པ་དེ་སྒོམ་རྒྱག་དེ་ཁོ་ལམ་སྣ་ཁྲིད་མཁན་འདྲ་པོ། འཚོ་བ་དང་མ་སོང་ན་དེ་ཅིག་ཀླད་འཛུགས་མཁན་འདྲ་པོ་ཅིག་གི་ཕན་ཐོགས་ཏོག་ཙམ་ཡོད་རེད་མ་གཏོགས་སྤྱིར་བཏང་གི་ཕན་ཐོགས་ཡོད་མ་རེད། སྤྱིར་བཏང་གི་ཕན་ཐོགས་ཡོད་མ་རེད་ལབ་ཡ་དེ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ད་སྒོམ་རྒྱབ་པའི་དམིགས་ཡུལ་གཙོ་བོ་དེ། གོམ་པ་དང་པོ་དེ་སོ་སོ་འགྱུར་ལྡོག་འགྲོ་ཡ་ཆེད་དུ་རེད། སོ་སོ་གང་ཟག་རང་ཉིད་འགྱུར་ལྡོག་འགྲོ་ཡ་ཆེད་དུ་རེད། ཨ་ནི་དམིགས་ཡུལ་འདི་ལས་ཐག་རིང་སུ་འགྲོ་བ་ཡིན་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་གོ་འཕང་ཐོབ་ཡ་ཆེད་དུ་སྒོམ་རྒྱག་གི་ཡོད་རེད། བྱས་ཙང་སོ་སོ་འགྱུར་ལྡོག་འགྲོ་ཡ་གི་ཆེད་དུ་སྒོམ་ཉམས་ལེན་བྱེད་པ་ཡིན་ན། ག་འདྲས་འགྱུར་ལྡོག་འགྲོ་ལབ་ན། གཅིག་གི་སྡུག་པ་དེ་གི་དེ། རང་གང་སོ་སོའི་གི་གོམས་གཤིས་ངན་པ་དེ་གི་དེ་བཅོས་བྱས། གོམས་གཤིས་ངན་པ་དེ་གི་དེ་ཕར་གཡུག་གོམས་གཤིས་བཟང་པོ་དེ་གི་དེ་ཡར་སླེབས་ཐབས་བྱེད་དགོས་ཡོད་རེད། བྱས་ཙང་ཅི་ཡང་ཡིད་ལ་མི་བྱེད་པ་དེ། གང་ཡང་བསམ་བློ་མ་བཏང་ཡ་དེ། གོམས་གཤིས་ངན་པ་ཕར་བཀག་ཡ་བསམ་བཏང་གི་ཡོད་མ་རེད། གོམས་གཤིས་བཟང་པོ་ཚུར་སླེབས་ཡ་བསམ་བཏང་གི་ཡོད་མ་རེད། གོམས་གཤིས་ངན་པ་ཕར་བཀག་གོམས་གཤིས་བཟང་པོ་ཚུར་སླེབས་ཡ་གི་དེ་འདྲའི་གི་འགྱུར་ལྡོག་བཏང་ཡ་གི་ལས་ཀ་ཞིག་མ་བྱས་ན་སོ་སོ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། བྱས་ཙང་ང་ཚོས་ད་འདིའི་ཆ་ནས་སོ་སོ་འགྱུར་བ་འགྲོ་ཡ་ལས་འགག་རྩ་མཐོང་གི་ཡོད་མ་རེད་ལ། ཨ་ནི་ཐར་པ་ཐམས་ཅད་མཁྱེན་པ་ལ་ཡང་ཉོན་མོངས་མེད་པ་བཟོ་དགོས་ཡོད་རེད། ཉོན་མོངས་མེད་པ་བཟོ་ཡ་ལ་ཡང་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད། འདིའི་ཆ་ནས་བསམ་བློ་བཏང་ནས་འགག་རྩ་མཐོང་གི་ཡོད་མ་རེད། བྱས་ཙང་ང་རང་ཚོའི་ནང་པའི་གཞུང་ནས་སྒོམ་གཅིག་རྒྱབ་ཕྱིན་ཆད་ལ་ཡང་ཡུལ་གཅིག་ཡིན་གཅིག་མིན་གཅིག་ཨོབ་ཇེཀ་ཅིག་ཡུལ་གཅིག་ཡོད་དགོས་ཡ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ང་རང་ཚོ་དཔེར་ན་ད་ལྟ་སྐད་ཆ་ལས་འབྲས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ལས་འབྲས་ཡིན་པ་ཡིན་ནའི་དཀར་པོའི་ལས་འབྲས་ཀྱི་རྣམ་གཞག་དེ་བསམ་དགོས་ཀྱི་ཡོད་རེད། ནག་པོའི་ལས་འབྲས་ཀྱི་རྣམ་གཞག་བསམ་དགོས་ཀྱི་ཡོད་རེད། ལས་འབྲས་སྤྱིའི་རྣམ་གཞག་དེ་བསམ་དགོས་ཀྱི་ཡོད་རེད། དེ་འདྲའི་བསམ་པའི་ཐོག་ནས་ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་པའི་ཐོག་ནས་འགྱུར་ལྡོག་འགྲོ་ཡ་ཅིག་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོས་ཅི་ཡང་ཡིད་ལ་མི་བྱེད་པ་དེ་གིས་ནག་པོ་ཡིན་ནའི་ཕར་བཀག་བསམ་བློ་བཏང་དགོས་མ་རེད། དཀར་པོ་ཡིན་ནའི་ཕར་བཀག་བསམ་བློ་བཏང་དགོས་ཡོད་མ་རེད། བྱས་ཙང་དཀར་ནག་གང་ཡང་བསམ་བཏང་དགོས་མེད། རྟོགས་པ་ཡག་ག་ཡིན་ནའི་ཕར་བཀག་དཔེར་ན་དགེ་བའི་ཆོས་ལ་ཡང་དད་པ་སླེབས་ཡ་དེ་འདྲའི་བསམ་བློ་དེ་འདྲ་ཡིན་ནའི་ཕར་བཀག་གི་ཡོད་རེད། བྱམས་སྙིང་རྗེ་གི་བསམ་བློ་དེ་ཚོའི་ཕར་བཀག་གི་ཡོད་རེད། ད་སྡུག་པའི་ཆ་ནས་ད་སྡུག་པ་དེ་ང་རང་ཚོ་བཀག་དགོས་ཐུན་མོང་བ་རེད། དེའི་ཁོང་ཚོ་བཀག་བྱས་ཙང་ཡག་སྡུག་གཉིས་ཀ་ཕར་བཀག་བཞག་ཡོང་དུས། ཨ་ནི་ང་རང་ཚོ་མི་ལ་ཡང་ཚོར་བ་མེད་པའི་བཟོ་ཅིག་གཉིད་ཁུག་པ་དང་ཁྱད་པར་མེད་པའི་བཟོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་རིང་དགོང་དག་གཉིད་ཁུག་ཡོད་ནི་གཉིད་ཁུག་པའི་རིང་ལ་ཡང་སྡུག་བསྔལ་མངོན་གྱུར་ཡོད་མ་རེད། དཀའ་ངལ་ཡོད་མ་རེད། སང་ཉིན་ཞོགས་ཀས་ཡར་ལངས་འགྲོ་ཡོང་དུས་ཨ་ནི་སྡུག་བསྔལ་དེ་གི་རང་ཆ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་པོ་ཅིག་ཆགས་ནས་བསམ་བློ་བཏང་ཡོང་དུས་ཕན་ཐོགས་མེད་ཞུས་བསྡད་འདུག་འོ་དེ་རེད། སོ་སོ་བསྒྱུར་བཅོས་བཏང་ཡ་ལས་ཕན་ཐོགས་ཀྱི་མི་འདུག་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡ་ལས་ཕན་ཐོགས་ཀྱི་མི་འདུག་འོ་དེ་ཞུ་གི་ཡོད་རེད། ལགས་སོ། དེ་ཡིན་ན་ཡང་དགེ་བཤེས་ལགས་ད་དཔེ་བྱས་ན། ད་དེ་བྱས་པ་རེད་ན་ནི་སོ་སོས་ད་དེ་ཕར་ཚུར་རེད། ད་སེམས་པ་དེ་ཕར་འཁྱམས་མི་དགོས་ཡ་དང་ཨ་ནི་ཉོན་མོངས་མི་སྐྱེ་དགེ་མཚན་དེ་ཚོ་ཡོད་མ་རེད། སེམས་པ་དེ་འཁྱམས་སོང་ན་ཉོན་མོངས་སྐྱེ། འཁྱམས་མི་འགྲོ་ཡ་དང་ད་ལྟ་དཔེ་བྱས་ན་ད་ཁོ་ད་ཅི་དེ་ག་རེ་ཟེར་དགོས་རེད། ད་སྔོན་མའི་བྱུང་ཕྱོགས་དེ་ཅིག་བསམ་བློ་དེ་བཀག་གི་ཡོད་རེད། ཨ་ནི་མ་འོངས་པའི་འབྱུང་རྒྱུ་ཡི་ཅིག་བསམ་བློ་དེ་ག་རེ་དེ་བཀག་དུས་ཙམ་པ། ད་དེ་ནམ་རྒྱུན་ང་ཚོའི་བསམ་བློ་ཅིག་དེ་སེམས་པ་དེ་ཁོ་གཅིག་དེ་གཅིག་དང་ས་ཆ་གཅིག་ཏུ་མ་གནས་པའི་བྱས་བྱས་གང་བྱས་ག་ས་ག་ལ་ཅིག་ད་འཁྱམས་བྱས་ཅིག་འགྲོ་གི་ཡོད་རེད་བ། དུས་ཙམ་པ་ཅི་ཡང་མི་རྟོག་པའི་ཅིག་བསྡད་ཙང་ཁོ་སེམས་པ་དེ་བཀག་སྟེ་བསྡད་བྱས་ཙང་ད་ཁོ་རང་ད་དེ་ནང་ལ་དགེ་སྡིག་དེ་ད་གས་ཅིག་ཆགས་ཡ་ཡོད་མ་རེད། ཡིན་ན་ད་སྡིག་པ་དེ་ཅིག་ད་མང་ཆེ་ང་ཚོ་ད་དགེ་བ་ལས་སྡིག་པ་དེ་མང་ཆེ་ཆགས་ལ་སོང་ཙང་ ད་དེ་བཀག་བྱས་གནས་སྐབས་རིང་བཀག་དུས་ཙམ་པ་དེ་ཁེ་ཕན་འདྲ་ཅིག་འདི་ཚང་མ་བཀག་བསྡད་ཡ་དེ་རེད། ད་ང་རང་ཚོས་ད་ང་འདི་ལ་རྣམ་གཡེང་ལ་ཟེར་བ། ཆོས་ཚོགས་སྐད་བཤད་ན་རྣམ་གཡེང་སྐད་བཤད་ཀྱི་རེད། དབྱིན་ཇི་ཡིན་ན་distraction ཟེར་བ། རྣམ་གཡེང་དེ་གི་དེ། སེམས་གཡེང་འགྲོ་ཡ་དེ་གི་དེ་དེ་གི་དེ། ཅི་ཡང་ཡིད་ལ་མི་བྱེད་པ་དེ་གི་དེ་བཀག་ཐུབ་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་རེད། ད་དེ་ཡིན་ནའི་དེ་འདི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ལྐུགས་པའི་སྒོམ་བཟོ་འདྲ་ཅིག་གང་ཡིན་ཟེར་ན། ད་གཙོ་བོ་སླེབས་དགོས་ཡ་དེ་ག་རྣམ་གཡེང་དེ་ཕར་བཀག་ནས་བསམ་བློ་རྩེ་གཅིག་པ་དེ་སླེབས་དགོས་ཀྱི་ཡོད་རེད། concentration དེ་བསམ་བློ་རྩེ་གཅིག་པ་དེ་སླེབས་དགོས་ཀྱི་ཡོད་རེད། བསམ་བློ་རྩེ་གཅིག་པ་སླེབས་ཡ་ལ་ཡ་ཐབས་ལམ་མང་པོ་ཡོད་རེད། གཉིས་ནས་འདི་རེད། བསམ་བློ་ཕར་བཀག་ནས་ཨ་ནི་ཁྱེད་རང་ཆོས་རྣམ་དག་ཅིག་བྱེད་རེད་པས་ལབ་ན་དེ་ལབ་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན་ང་རང་ཚོའི་འཁོར་བའི་སྐད་ཆ་ཡོད། ད་ལྟ་ང་རང་ཚོ་འཁོར་བའི་སྡུག་བསྔལ་སྐད་ཆ་ཡོད་རེད་བ། འཁོར་བའི་སྡུག་བསྔལ་སྐད་ཆ་ཡོད་དུས་བསམ་བློ་ཕར་བཀག་པའི་གི་རྣམ་གཡེང་ཕར་བཀག་ནས་བསམ་བློ་རྩེ་གཅིག་པ་སླེབས་པ་དེ་ང་རང་ཚོ་མང་པོ་མྱོང་ཚར། ང་རང་ཚོ་མང་པོ་ཐོབ་ཚར་རེད་ལབ་ཡོད་རེད། ཞི་གནས་ལབ་ཡ་དེ་རེད་བ། དཔེར་ན་ང་ཚོ་ཞི་གནས་ལབ་ཡ་དེ། ཞི་གནས་ལབ་ཡ་དེ་གཙོ་བོ་དེ་ག་ལབ་ན་རྣམ་གཡེང་དེ་གི་ཕར་བསམ་བློ་དེ་གི་ཆ་ཚང་ཕར་རྣམ་གཡེང་ཡིད་རིགས་སུ་གྱུར་པ་དེ་ཕར་བཀག་ནས་བསམ་བློ་ག་བ་ལ་དམིགས་ཀྱི་འདུག་ནས་རྩེ་གཅིག་ཏུ་དམིགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་བསྡད་དགོས་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་སྐྱེ་བ་མང་པོའི་རིང་ཐོབ་ཚར་རེད། འདི་གིས་ང་རང་ཚོ་འཁོར་བ་ལས་ཐར་ཐུབ་ཡོད་མ་རེད། སྡུག་བསྔལ་ལས་ཐར་ཐུབ་ཡོད་མ་རེད། གཅིག་རེད། གཉིས་ནས་ད་ལྟ་བསམ་བློ་ཅི་ཡང་མ་བཏང་ཡ་འདི་གིས་རྗེས་མ་ཡུལ་གཅིག་ལ་རྩེ་གཅིག་ཏུ་གནས་ཡ་གི་བསམ་བློ་བཏང་ཡ་དེ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་རང་ཚོ་ག་རེ་དགོས་ཀྱི་ཡོད་ལབ་ན། དཔེར་ན་སྟོང་པ་ཉིད་འདྲ་པོ་སྐད་བཤད་ཀྱི་ཡོད་ན་བསམ་བློ་འདི་གི་དེ་སྟོང་པ་ཉིད་ལ་རྩེ་གཅིག་ཏུ་གནས་དགོས་ཀྱི་ཡོད་རེད། བྱམས་སྙིང་རྗེ་སྒོམ་ཡ་སྐད་བཤད་ཀྱི་ཡོད་ན་བསམ་བློ་འདི་དང་བྱམས་སྙིང་རྗེ་ལ་རྩེ་གཅིག་ཏུ་གནས་དགོས་ཀྱི་ཡོད་རེད། ད་རྣམ་གཡེང་དེ་ཕར་བཀག་པ་ཙམ་མ་ཡིན་པ། རྣམ་གཡེང་དེ་ཕར་བཀག་པ་དང་མཉམ་དུ་བསམ་བློ་རྩེ་གཅིག་པ་དེ་སྡོད་དགོས་ཀྱི་ཡོད་རེད། བྱས་ཙང་བསམ་བློ་རྩེ་གཅིག་པ་དེ་མེད་ན་ཡང་ཕན་ཐོགས་ཅི་ཡང་མེད་རེད། བྱས་ཙང་ད་ལྟའི་ཅི་ཡང་ཡིད་ལ་མི་བྱེད་པ་དེ་བསམ་བློ་དེ་བཀག་འདུག་ཨ། ད་བསམ་བློ་ག་བ་ག་ས་གཡེང་འགྲོ་བ་དེ་བཀག་འདུག་སྟེ་བསམ་བློ་རྩེ་གཅིག་པ་དེ་བཟོ་ཐུབ་ཀྱི་ཡོད་མ་རེད་ཡང་། བསམ་བློ་རྩེ་གཅིག་པ་བཟོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཕར་བཀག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 ་ནས་བསམ་བློ་ཅི་ཡང་མ་བཏང་བ་བསྡད་ཐུབ་ཀྱི་ཡོད་རེད་དེ། རྗེས་མ་ཨ་ནི་དབུགས་འབྱུང་རྔུབ་འདྲ་བོ་ཅིག་སྒོམ་བྱས་དབུགས་ལ་བསམ་བཏང་བྱམས་སྙིང་རྗེ་ལ་བསམ་བཏང་ལབ་དུས་བསམ་བློ་རྩེ་གཅིག་པ་མ་ཡིན་པ་ཅིག་ཡང་ཕར་འཁྱམས་འགྲོ་ཡ་དེ་ཡོང་གི་ཡོད་འགྲོ། བསམ་བློ་རྩེ་གཅིག་པ་དེ་སླེབས་ཁག་པོ་འདུག་ཨ། བྱས་ཙང་གནས་སྐབས་གནས་སྐབས་ད་ཕན་ཐོགས་ཡོང་སྲིད་ཀྱི་རེད། སྐབས་རེ་སྐབས་རེ་ད་ཅི་ཡང་ཡིད་ལ་མི་བྱེད་པ་དེ་ཕར་བཀག་རྣམ་གཡེང་ཕར་བཀག་ནས་ཐབས་ལམ་ཅིག་ད་བྱེད་ཆོག་གི་རེད་དེ། ད་གལ་ཆེ་ས་ནས་ཆ་བཞག་ན་ང་ཚོ་ད་དུས་ཚོད་བེད་སྤྱོད་བཏང་ཚར་བའི་རྗེས་ལ་ཡ། དུས་ཚོད་འདི་ཕན་ཐོགས་ཡོད་མཁན་ཅིག་ལ་ཡ་བསམ་བཏང་བ། སང་ཉིན་གནངས་ཉིན་མ་འོངས་པ་ལ་ཡ་ཕན་ཐོགས་ཡོད་མཁན་ཅིག་བསམ་བཏང་བྱས་པ་ཡིན་ན་ཕར་བཀག་པ་ཙམ་མ་ཡིན་པར་བཀག་པ་དང་མཉམ་དུ་བསམ་བློ་རྩེ་གཅིག་པ་དེ་སླེབས་ཐབས་བྱས་པ་ཡིན་ན་ཨ་ནི་དུས་ཚོད་དམ་འཛིན་བྱས་པ་དེ་དུས་ཚོད་བེད་སྤྱོད་བཏང་བ་དེ་ཁེ་ཕན་ཆེན་པོ་ཞིག་གྲུབ་ཐུབ་ཡ་ཆགས་ཀྱི་འདུག་འོ་འདི་གསུང་གི་ཡོད་རེད། བྱས་ཡོད་དུས་དེའི་ཆ་ནས་བསམ་བཏང་ཡོང་དུས། སྤྱིར་བཏང་ད་རྣམ་གཡེང་མ་ཡོང་བ་ལ་ཕན་ཐོགས་ཐོན་གྱི་འདུག་ཡིན་ནའི་བསམ་བློ་རྩེ་གཅིག་དེ་སླེབས་ཐུབ་ཀྱི་མི་འདུག་ཨ་ནི་ཡང་གལ་ཆེ་ཤོས་དེ་སོ་སོ་འགྱུར་ལྡོག་འགྲོ་ཡ་ལ་ཁག་པོ་ཐོན་འདུག་ལགས་སེ། ཐུགས་རྗེ་ཆེ་གནང་ཡོད་ཤེས་ལ། ལགས་སོ། དེ་འདྲ་དེ་ཞིག་ཡིན་འདུག་ལགས་སེ། ཨ་ནི་ཕུན་ཚོགས་ལ་དྲི་བ་ཡོད་ན། རྒྱུ་འབྲས་ལ་ཅིག་སྐོར་ལ་ག་རེ་ཟེར་དྲི་བ་དྲི་བ་འདུག་ལས་རྒྱུ་འབྲས། ད་སོ་སོ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན་ཨ་ནི། གལ་སྲིད་མི་གཞན་པ་ཅིག་ལ་སྡུག་ཅག་འདྲ་ཅིག་གནོད་འགྲོ་གི་མི་གཞན་པ་ཅིག་གིས་གནོད་སྐྱེལ་ག་འདུག་ཁོ་ན་མི་གཞན་པ་གཉིས་བར་ལ། ཨ་ནི། ད་མི་ད་གནོད་སྐྱེལ་ཡོད་ན་ད་གྲི་འདྲ་ཅིག་བཙུགས་པ་འདྲ་ཅིག་ན། མི་དེ་ག་ཅིག་ལས་རེད་འདྲ་ཅིག་བསམ་བློ་བཏང་ཡ་ཅིག་ཡོད་པ་དང་ད་དོན་དག་འདྲ་ཅིག་ར། འོ་འདི་ལ། འོ་འདི་ཡིན་པ་མིན་པ་ཧ་གོ་ཡ་ཡོད་མ་རེད། ཁོ་ཅིག་ཁོ་ལ་གྲི་ད་གྲི་བཙུགས་དགོས་ན་གྲི་ད་ཉེས་པ་བཏང་བ་ལ་ཉེས་པ་བཏང་རྒྱུ་དེ་ལས་རེད་ལབ་ནས་བཞག་བཞག་ཡ་ཅིག་ཡོད་རེད་ཡང་སྐད་ཆ། རེད་རེད། དེ། སྐད་ཉིས་ཚ་ད་གི་དོ་ད་བྱས་ན། ད་ལ་ཡི་གེ་ཅིག་སླེབས་ཤིང་འདིའི་ལོ། ཨོ་ཕུན་ཚོགས་ལགས་འདི་རེད་ག་ས། ད་ལྟ་ཁྱེད་རང་གསུངས་བསྡད་ཡ་དེ། མི་ལ་ཕར་ཕྱོགས་ངོས་གྲི་བཙུགས་པ་ཡིན་ན་ཕ་གིའི་སྡུག་བསྔལ་མྱངས་བསྡད་ཡ་དེ་ལས་རེད་བསམ་བསྡད་ན་འགྲིག་གི་རེད་པས་གསུངས་རེད་བ། དེ་རེད་པས། ཨ་ཡ། ཨ་ལས་ལས། སྤྱིར་བཏང་དེ་འདྲ་ཅིག་ཡོད་རེད། སྔོན་མ་ཞུས་ཡིན་པ། ཀུན་དགའ་བོ། ད་སྡུག་བསྔལ་ཞེ་པོ་བྱེད་ཀྱི་ཡོད་རེད། ཕ་གིའི་ཕར་ཕྱོགས་ངོས་སྡུག་བསྔལ་མཐོང་གི་ཡོད་རེད། ཚུར་ཕྱོགས་ངོས་སྡུག་བསྔལ་མཐོང་གི་ཡོད་རེད། མིའི་དཀའ་ངལ་མང་པོ་མཐོང་ཡོང་གི་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱིས་གང་གསུང་གི་ཡོད་རེད་ལབ་ན། སེམས་ཅན་ལས་ཀྱིས་མནར་བ་ལ་ཀུན་དགའ་བོ་མྱ་ངན་མ་བྱེད་ཅིག་ཁོ། དཔེར་ན་ང་རང་ཚོས་འདི་ཆ་བཞག་ཡོད། དཔེར་ན་ང་ཚོ་སེམས་ཅན་གསོད་མ་ཐུབ་པ་ཅིག་ཡོད་ན། དུད་འགྲོ་འདྲ་པོ་ཅིག་ནས་གསོད་མ་ཐུབ་པ་འདྲ་པོ་ཅིག་ན། ཁ་ཤས་འདི་བྱེད་ཀྱི་འདུག་ཨ། ད་གསོད་མ་ཐུབ་དུས། དཔེར་ན་ན་ཟུག་ཤུགས་ཆེན་པོ་ཡོད་དེ་ནས་དུད་འགྲོ་ཅིག་ན་བསད་བཞག་གི་འདུག་ད་ང་རང་ཚོ་གི་ལས་འབྲས་བསམ་བཏང་མཁན་ཅིག་ཡིན་ན། འདི་འདྲ་བྱེད་ཡ་ཡོད་རེད། སེམས་ཅན་གསོད་མ་ཐུབ་པ་དེ། བསད་དགོས་མ་རེད། ད་ཁོ་རང་འདུག་ཤིང་ནགས་ཀྱི་གློད་བཞག་ན། ཁོ་རང་ཁོ་རང་གི་ལས་ལ་ཡ་གཡུག་བཞག་ན། ཁོ་རང་ཁོ་རང་གི་ལས་གང་ཡོད་པ་དེ་ཤིང་ནགས་ཀྱི་གློད་བཞག་པ་ཡིན་ན། ཁ་ཐུག་བསད་པ་ཡིན་ན་ང་ལས་མི་དགེ་བ་བསགས་ཡོད་རེད། འོ་ནི་ཕར་ཕྱོགས་ངོས་ལ་ཚོར་བ་སྡུག་བསྔལ་ཅིག་མྱོང་གི་ཡོད་རེད། དེ་ལས་ཕར་གློད་བཞག་པ་ཡིན་ན་ཁོ་རང་གི་ལས་ག་རེ་ཡིན་པ་དེ་མྱོང་གི་རེད་བསམ་པའི་བསམ་བློ་བཏང་བའི་ཐོག་ནས་གློད་བཞག་པ་ཡིན་ན། ད་ཁོ་རང་གི་ཕར་ཕྱོགས་ངོས་ཀྱི་ལས་དེ་ལ་ཡ་ཡིད་ཆེས་བྱེད་རོགས། དེ་ནང་བཞིན་བྱས་ནས་མི་གཅིག་གིས་གཅིག་ལ་གྲི་བཙུགས་པ་ཡིན་ནའི། རོ་ད་ལས་རེད་བསམ་བཏང་ནས་འགྲིག་གི་ཡོད་རེད། ཕར་ཕྱོགས་ངོས་ལས་རེད་བསམ་བཏང་འགྲིག་གི་ཡོད་རེད། སོ་སོའི་མདུན་ལ་ཡ་ད་གྲི་བཙུགས་པ་ལ་སོགས་པའི་སོ་སོའི་མདུན་ལ་ཡ་སྡུག་བསྔལ་མྱོང་བསྡད་མཁན་མི་མང་པོ་མཐོང་གི་ཡོད། སྡུག་བསྔལ་མྱོང་བསྡད་མཁན་མི་མང་པོ་མཐོང་གི་ཡོད་རེད་དེ། དེ་ག་དེ་ལས་རེད་བསམ་བཏང་ན་འགྲིག་གི་ཡོད་རེད་དེ། ཡང་དེ་ལ་ཡང་རོགས་པ་མ་བྱེད་པ་ཐབས་ལམ་མ་བྱེད་པ་བཞག་བཞག་ཐུབ་ཡོད་མ་རེད། ལས་རེད་བསམ་བཏང་ཡོད་རེད། ང་ཚོས་ག་རེ་གསུངས་ཡོད་ན་སྔོན་གྱི་ལས་འཕྲལ་གྱི་རྐྱེན་གསུངས་ཡོད་རེད་བ། སྔོན་གྱི་ལས་འཕྲལ་གྱི་རྐྱེན། བྱས་ན་སྔོན་གྱི་མི་ཕར་ཕྱོགས་ངོས་དེ་སྔོན་གྱི་ལས་དེ་ལ་ཡང་ག་ལབ་དགོས་རེད། ད་རིང་དཔེར་ན་མོ་ཊ་ཞིག་བཏང་ནས་ཤིང་སྡོང་ཆེན་པོ་ཅིག་ནས་མར་འཛེགས་ནས་ཨ་ནི་ཤི་ཡ་གི་ལས་ཅིག་ཡོད་ན། ཨ་ནི་འཕྲལ་གྱི་རྐྱེན་དེ་མི་གཞན་དག་ཅིག་གིས་ད་ཤིང་སྡོང་སྒང་ལ་མ་འཛེགས་ལབ་ཚུར་འཐེན་བྱས། གང་ཡིན་ནའི་མིན་ནའི་ཨུ་ཚུགས་བརྒྱབ་ནས་ཕར་འཛིང་ཆ་བཏང་དགོས་བྱུང་ནས་ཨུ་ཚུགས་བརྒྱབ་ནས་ཚུར་འཐེན་བྱས། ཤིང་སྡོང་སྒང་འཛེགས་མ་བཅུག་ཡ་དེ་འཕྲལ་གྱི་རྐྱེན་རེད། དེའི་རྐྱེན་པས་ཁོ་རང་ཤིང་སྡོང་སྒང་ལ་མ་འཛེགས་བྱུང་རེད། ཨ་ནི་ཤིང་སྡོང་ནས་མར་འཛེགས་ནས་ཤི་ཡ་གི་ལས་དེ་སྨིན་ཐུབ་ཡོད་མ་རེད། ཡང་འཕྲལ་གྱི་རྐྱེན་གྱི་ཐོག་ནས་ཕར་ཕྱོགས་ངོས་རོགས་པ་བྱེད་ཡ་ཡོད་རེད་བ། ཨ་ནི་ཕར་ཕྱོགས་ངོས་མྱོང་ཚར་བའི་སྡུག་བསྔལ་མྱོང་ཚར་བ་དེ་མྱོང་ཚར་བ་རེད། དངོས་གནས་ད་ག་རང་ལས་རེད། དེ་ལས་རེད་ལ་ལས་བསམ་བཏང་ན་ཡག་ཤོས་རེད། གང་ཡིན་ཟེར་ན་སྡུག་བསྔལ་མྱོང་ཚར་བ་དེ་ཕར་ཕྱོགས་ངོས་ལ་དཀའ་ངལ་ཆེན་པོ་བྱུང་ཤག་སྡུག་བསྔལ་མྱོང་ཤག་འདི་ངའི་སྤུན་ཀྱག་རེད་བསམ་བཏང་བ་ཡིན་ནའི་རེད། ཡང་ན་འདི་ངའི་གྲོགས་པོ་རེད་བསམ་བཏང་བ་ཡིན་ནའི་རེད། དེ་འདྲའི་བསམ་བློ་བཏང་བ་ཡིན་ན་སོ་སོ་ལ་ཡ་དཀའ་ངལ་ཡོང་བསྡད་ཅིག་ཕ་གིའི་སྡུག་བསྔལ་མྱོང་ཚར་རེད། མྱོང་ཚར་བའི་སྡུག་བསྔལ་དེ་མེད་པ་བཟོ་ཡ་ཡོད་མ་རེད་བ། ད་མྱོང་ཚར་བའི་སྡུག་བསྔལ་མེད་པ་བཟོ་ཡ་ཡོད་མ་རེད། མྱོང་ཚར་བའི་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་གསར་པ་མང་པོ་ཅིག་བཟོ་ཡ་བྱུང་ན་ད་དེ་མི་དགོས་པ་ཅིག་རེད་བ། མྱོང་ཚར་བའི་སྡུག་བསྔལ་དེ་ལས་རེད་ལ་ལས་ཁོ་ན་བསམ་བཏང་། ད་ད་ལྟ་མྱོང་རྒྱུ་བསྡད་བསྡད་པའི་མྱོང་རྒྱུ་ལྷག་བསྡད་པའི་སྡུག་བསྔལ་ན་དེ་ལ་སྲུང་སྐྱོབ་བྱེད་ཡ་གི་ག་རེ་ཡིན་ནའི་ཐབས་ཤེས་བྱེད་ཡ་རེད། འོ་ད་དེ་འདྲའི་རིགས་ཅིག་ཡོད་རེད། ཨ་ནི་གལ་ཆེ་ཤོས་ད་ལྟ་དེ་ང་རང་ཚོ་ཞུ་བསྡད་ཡ་དེ། སོ་སོའི་ངོས་ནས་ལས་འབྲས་ཀྱི་རྣམ་གཞག་བསམ་བློ་ཡག་པོ་བཏང་བ་ཡིན་ན། སོ་སོའི་ངོས་ནས་ལས་མི་དགེ་བ་ལ་མ་འཇུག་ཡ་དང་། ལས་དགེ་བ་དེ་གོང་འཕེལ་བཏང་ཡ་གི་ཐབས་ལམ་དེ་སླེབས་པ་བྱེད་དགོས་ཀྱི་ཡོད་རེད། དེ་ད་དེ་མ་འོངས་པ་དང་ད་ལྟ་བའི་སྐད་ཆ་བྱེད་རོགས། འདས་པའི་སྐད་ཆ་དེ་མ་ཡིན་པ་བྱས། མ་འོངས་པ་དང་ཨ་ནི་ད་ལྟ་བའི་སྐད་ཆ་ལ་ཆ་བཞག་པ་ཡིན་ན། རྒྱུན་མཐུད་ནས་ལས་མི་དགེ་བ་སྤང་གང་ཐུབ་ཅིག་དང་དགེ་བ་གང་བྱེད་ཐུབ་བྱེད་ཡ་གི་དེ་འདྲས་ཀྱི་ཐོག་སླེབས་དགོས་ཀྱི་ཡོད་རེད། འོ་དེའི་ཆ་ནས་ལས་འབྲས་ཀྱི་རྣམ་གཞག་དང་གསུང་ཡ་དེ་དང་ལས་འབྲས་རྣམ་གཞག་ལ་ཡིད་ཆེས་སླེབས་དགོས་ཡ་གལ་ཆེན་པོ་རེད་གསུངས་ནས་དེ་འདྲས་འདྲ་བོ་ཞིག་དེ་འདྲ་བོ་ཞིག་རེད་པས་ཕུན་ཚོགས་ལགས། ད་འདི་ག་རེ་ཟ། འདི་ལ་འོ་ར་ག་རེ་ཟ། ད་གལ་སྲིད་ད་ག་རེ་བྱེད་ཐུབ་བྱེད། བྱེད་མ་ཐུབ་ན་ནི་ལས་རེད་ལ། ད་བཀག་ཡ་འདུག་ཅོ་བྱུང་ཡ་དེ་བཀག་ཡ་འདུག་རེད་རེད། དེ་འདྲའི་འདྲ་པོ་ཅིག་རེད། ཕར་ཕྱོགས་ངོས་སྡུག་བསྔལ་མྱངས་བསྡད་པ་དེ་གི་སྡུག་བསྔལ་མྱངས་བསྡད་པ་དེ་ཕལ་ཆེར་ཁོ་རང་ཚོ་རང་ལས་རང་རེད། འདི་རེད། ལས་རེད། ལགས་སོ། ཐུགས་རྗེ་གནང་། ཁ་མ་འདྲ་རེད་པས། ལ་ཅིག་ད་ལ་བྱ་དགེ་བ་བསགས་ཡ་གི་གོ་སྐབས་དེ་ནི་དགེ་བ་བསགས་མེད་པ་དང་གོ་སྐབས་དེ་ལེན་མེད་པ་དང་ཟེར་རེད་ད། ཨ་ལས་ལས་ལས། ཨ་མདོ་ལ་ཡང་འདི་ཡང་ལས་ག་ཅིག་སྐོར་ལ་ཅིག་ད་ལས་རྒྱུ་འབྲས་ལ་ཁོ་ད་ལས་བསགས་ཡིན་ན་ད་འབྲས་བུ་དེ་སླེབས་པ་ར། རེད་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 རེད། རེད། ད་གང་ལྟར་ངས་རོགས་པ་བྱེད་དགོས། ད་རོགས་པ་བྱེད་དགོས་རེད། ཨ་ནི་ཡང་ད་གིན་ནས་ཞུས་པ་ནི་མྱོང་ཚར་བའི་སྡུག་བསྔལ་དེ་ལ་ཡང་ཨ་ནི་ཁོ་མྱོང་ཚར་རེད། ཁོ་ཞེ་དྲག་བསམ་བློ་མ་བཏང་ན་ཡག་གི་རེད་བ། ད་ལྟ་ཡོང་རྒྱུ་མྱོང་རྒྱུ་ཡོད་པའི་སྡུག་བསྔལ་དེ་གི་ལ་ཡང་སྲུང་སྐྱོབ་བྱེད་གང་ཐུབ་ཀྱི་རོགས་པ་བྱེད་པ་ཡིན་ན། ཁོ་འཕྲལ་གྱི་རྐྱེན་གྱི་ཐོག་ནས་ཅིག་ལས་འགྱུར་ལྡོག་འགྲོ་སྲིད་ཀྱི་རེད། གལ་སྲིད་འགྱུར་ལྡོག་རོགས་པ་བྱས་ནས་འགྱུར་ལྡོག་མ་འགྲོ་བ་ཡིན་ནའི་དེ་ཡང་ལས་ཅིག་རེད། རེད་བ། དེ་ཡིན་དུས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཕན་ཐོགས་ཆེན་པོ་རེད། ལགས་སོ། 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 ཨོ་ལགས་སོ། ཨ་ནི་གཞན་དག་དྲི་བ་མེད་རེད་བ། ནེ་རོ་གོ་ནི་དང་གི། ནེ་རོ་གོ་ནི། Do you have any question? ཡོད་རྒན་ལགས། ཞུ་ན་དྲི་བ་མེད། Oh, okay. So you understand Mosa, right? Yeah, getting better, much better. Oh, okay, great. ག་ལེ་ག་ལེ། ཡག་པོ་ཡག་པོ་ཡག་པོ། So I'll just briefly summarize to you, okay? So, Yes. We talked like last time, that one, or which we talking how we understanding, how we understand, like we have a faith on karmic cause and effect. So that's that talk. And then next I start like a topic, the suffering things. So it's important to understand suffering things. Don't quick to listening suffering things, right? So that's that talk. And here, how you understand, you have a trust and faith on karmic cause and effect. It's like it's saying any conditions. Like so here, four different conditions. Like through by the attach, you know, you're attaching, anger, and ignoring, and fear. So any condition when you had it, when you scared, like the example, when you attach to something, and then you did something non-virtuous actions. This is like a, it means you are not really trust on the karmic cause and effect. Like any condition, when you have attached to the like eating meat, when you have attached to like having something clothes, or then you lying, then you killing. This is you not have a trust. So whether you have attached or not, you try also, okay, I cannot kill it, I cannot lie it, I cannot, because it's the result. If you think continuously, when you have a strong attach, they stop to doing some negative actions. That's the sign of you have a trust on that, like a karmic cause and effect. And same here, anger. So someone blaming you, criticize you, and also maybe someone comes to kill you. But your answer is think that even you have a really strongly anger, means you someone criticize you, so you might have a strong anger. But you think, okay, however, I cannot kill. Right, I'm really strong anger right now I have, but I cannot kill them. I cannot yell them. I cannot, you know, lying. You know, that thing. Even you have a strong anger, but you try to take actions more like positive. It means a sign of you have a trust on a karmic cause and. Same like a fear. Like I say, oh, you have to kill someone. Like say, if you have a, like a shop, and then inspections come and say, okay, you have to kill the insect. Otherwise, I'm going to close your shop. I'm close the road. So then you scare and you might kill some bug. It's a very good example in New York. One guy there, he has a cheese shop. And the inspections come and telling him, okay, you have a lot of home flies there. You have to kill. He said, no. Then inspection, you know, if you don't kill these things, I'm going to close your shop. He give nothing answer. And I can say kill. He said no. He, whatever, like, the instruction said, he continuously his answer is, "I'm not killing." Then finally, that special is, that patient is lady. She also crying with him, you know. So that's a good example, you know. It says going to close the shop, and it means like they're losing all financial, right? So, but he still tried to not kill the birds. So it means they have a trust of karmic cause and effect. And like, ignorantly, we're doing lot. So let's say some negative, you know, you feel some it is negative, then, and then, but even you have a doubt, you know, oh, can I do it or not? This looks like it's negative. Then you are not doing it. So this is, you know, ignorantly, even if you have ignore, you are not jump on the negative actions. So you try to push back it, right? So if you have these four signs, then it means you have the trust. The trust that I said, you cannot trust it by the saying, "I'm a Buddhist," or Buddha said it. Dharma is very precious and valuable. You know, getting faith on the karmic cause and effect, that reasons are not good. So, like say, Buddha is very perfect teacher. Dharma is very valuable. I'm Buddhism, therefore, I need to do like a, I have to be trust on the karmic cause and effect. That's not worked. So you have to understand how you develop your faith on karmic cause and effect. You should be have like a clear understand through by your experience, logic, and, you know, so on, right? That's the better. Then you will now, any condition, you will never lose that faith and trust. That's we need. ལགས་སོ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ཁེ། ད་ང་ཚོ་བསྔོ་བ་སྨོན་ལམ་ཞུ་ནོ་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། རྗེ་སྲིད་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་དུ་ཆེད་དུ་བྱང་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། གདོན་རྣམས་ཐམས་ཅད་ཞི་ཞིང་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལེགས་སོ་རྒྱས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་ཚོ་འདི་རི་ཁོར་དེ་ད་ལྟ་བཏང་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ང་དེ་ཕྱི་ལོགས་ཡོད་ཙང་ང་ཚོ་ད་དེ་གཅིག་གཅིག་ལ་བསྒྱུར་དགོས་འདུག་ཁན་ཝར་ཊི་བྱེད་དགོས་འདུག་འདི་ཁན་ཝར་ཊི་བྱེད་དགོས་ཡོད་མ་རེད། ཨ་ནི་བགོ་བཤའ་གི་དེ་རྗེས་ལ་ཡུ་ཊུབ་ལ་ཁན་ཝར་ཊི་བྱེད་དགོས་རེད། འོ་དེ་ང་ད་སང་ཉིན་ནས་ཡར་འགྲོ་མཁན་ཡིན། འདི་འབྱོར་སོང་ན་འདི་ཁན་ཝར་ཊི་བྱེད་དགོས་ཆོག་ཅིག་པ། ཨ་ནི་རྣམ་པ་ལྷན་རྒྱས་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།